ཐར་པ་ཐོབ་པའི་ལམ་རེད་ཟེར་གྲགས་ཆེན་གྱི་གསུང་ཡ་དེ་ག་འདིར་བ་ཟེར། བྱས་ཙང་ཟིན། ད་བྱས་འོང་དུས་ཙམ་པ་ ད་དབང་པོ་དང་བདག་ནི་དེ་ཐ་དད་དུ་ཙམ་དུ་ཤེས་པ་དེ་ཡོད་རེད་ཟེར་ལ། དེ་གི་སྒྲུབ་བྱེད་དེ་ག་རེ་རེད་ལབ་འོང་དུས་ཙམ་པ་ཡ་གི་གང་དེ། རེད་འོག་ནས། རེད་པ། ཆོས་གཞན་དོན་དུ་གཉེར་ཕྱིར་ཀྱང་ཞེས་འོག་ནས་འབྱུང་བ་ལྟར་ཟེར་ཏེ། འོག་དེ་ཡར་གནང་རེད་པ། དེ་རེད་ད་གི། རེད་རེད། བདག་ཏུ་གྲུབ་པ་འཛིན་ཟེར་ཏེ་བདག་ཏུ་གྲུབ་པ་འཛིན་ཡ་དེ་ཕུང་པོ་བདག་ཏུ་གྲུབ་པ་འཛིན་པ་དང་རྣམ་ཤེས་བདག་ཏུ་གྲུབ་པ་འཛིན་པ་རེད་མི་འདུག་ཕུང་པོ་ལ་མ་ལྟོས་མཁན་གྱི་རང་དབང་ཅིག་བྱེད་ཀྱི་རེད། ཞེས་དང་ཞེས་འབྱུང་བ་ལྟར། ད་དེ་གི་མ་དཔེ་དེ་མ་ཤེས་རེད་པ། ལ་རེད་ཀྱི། བྱས་ཙང་རང་གི་ཕུང་པོ་རྙིང་པ་དེ་དང་ལྷ་ཡི་ཕུང་པོ་དེ་ནི་ད་ལྟ་གང་ཅི་ལེགས་པ་གཉིས་པོ་དེ། ནི་ད་ལྟ་གང་ཅི། དེ་རེད་དཔེ་བྱ་དེ་རེད་དཔེ་བྱ་དེ་རེད། དབང་བསྒྱུར་བྱ་སྒྱུར་བྱེད་ལ་སྦྱར་བར་དབང་བསྒྱུར་བྱ་སྒྱུར་བྱེད་མཁན། རེད་རེད་རེད། སོ་སོའི་དེ་ཉིད་ལ་མཚུངས་པ་བཏགས་པ་ཙམ་དུ་ཟད་པར་ཤེས་ཤིང་། དེ་ལས་གཞན་མེད་པར་འཛིན་པ་ཡོད་ན་ཟེར། དེ་ཡོད་ན། དེ་དེ་ཡིན་པར་འདོད། དཔེ་དེ་ཡིན་ན། དབང་བསྒྱུར་བྱེད་ལ་སྦྱར་གི་དབང་བསྒྱུར་བྱེད་དཔེ་ཆ་ཚང་མཉམ་ཁྱེར་ཡོད་མ་རེད། དཔེ་ཡིན་དཔེ་ཡིན། དཔེ་དེ་ཡིན་ན། དེ་ཡིན་ན་སྐབས་འདིར་བདག་ཕུང་གཉིས་པོ་འཇིག་འཁོར་དུ་འཛིན་ཡ་དེ། ཡ་མཚུངས་པ་དང་མཚུངས་གཟུགས་ཀྱི་དབང་བསྒྱུར་བ་པོ་ནི་བརྗོད་བྱ་འཛིན་ཡ་དེ་ཡིན་མ་ཐག་ཅིའི་ཕྱིར། ཅིའི་ཕྱིར། ཆ་ཐམས་ཅད་མ་རེད་རྒན། ཅིའི་ཕྱིར། རེད་དབང་བསྒྱུར་བྱེད་ཚེ་ཆ་གཅིག་ཡོད་རེད། མཚུངས་པ་ལ་མཚུངས་གཟུགས་དེ་ཉིད་ལ་མཚུངས་པ་བཏགས་པ་ཙམ་དུ་ཟད་པར་ཤེས་ཤིང་། དེ་ལས་གཞན་མེད་པར་འཛིན་པ་ཡོད་ན། བྱེད་པ་མ་བྱུང་། རང་བཞིན་གྱི་ཚེ་སྲོག་གི་རྟགས་ཤིན་ཏུ་ཞིག་ཅིང་། རེད་རེད། བྱེད་པ་ཡོད་མ་རེད་དེ་ག་རེ་ཟེར་ན། དཔེ་བཏགས་པ་ད་གཟོད་དབང་བསྒྱུར་བྱེད་ཁྱེར་བཞག་དགོས་རེད། དབང་བསྒྱུར་དེ་དོན་དག་དེ་འདི་རེད། གལ་སྲིད་ཟེར་བ། གལ་སྲིད་མཚུངས་པ་དེ་གི་རང་གི་མཚུངས་གཟུགས་དེ་ངོ་གཅིག་ཏུ་ངེས་ཡོད་ན། མཚུངས་པ་འཛིན་པ་ཅིག་ཡོད་སོང་ན། མཚུངས་གཟུགས་ཤོར་འགྲོ་ན་ཁོ་རང་ཤོར་འགྲོ་དགོས་ར། དོགས་པ་དེ་ཡོད་མཚུངས་གཟུགས་དེ་ག་རྟགས་མ་ཤོར་ཡ་གི་དོགས་པ་ཡོང་གི་མ་རེད། ཡ་གལ་སྲིད་ར་གལ་སྲིད་མཚུངས་པ་གི་རྒྱུད་ལ་ར། དབང་བསྒྱུར་བྱེད་ལས་ མཚུངས་པ་གི་མཚུངས་གཟུགས་ལ་བརྟེན་ནས་མཚུངས་པ་བཏགས་པ་ཙམ་གྱི་བློ་བརྗོད་སོང་ན། ཨ་ནི་ག་རེ་ཟེར་མཚུངས་གཟུགས་དེ་ཨ་ནི་ག་རེ་གཞན་པ་ལ་རྟགས་མ་ཤོར་ཟེར་དོགས་པ་ཡོང་གི་མ་རེད། གལ་སྲིད་ཡོད་ན་ལོག་པ་རེད། མཚུངས་པ་དེ་མཚུངས་གཟུགས་ལ་དཔེ་བཞག་རེད་བ། དེ་གཅིག་པ་རེད། མཚུངས་པ་དེ་མཚུངས་གཟུགས་ལ་དཔེ་བཞག་རེད་བ། དེ་གའི་དབང་བསྒྱུར་བྱེད་ལ་གའི་དབང་བསྒྱུར་བྱ་བསྒྱུར་བྱེད། ཡ། མཚུངས་པའི་དེ་མཚུངས་པ་ལ་བཏགས་པ་ཙམ་དུ་ཟད་པར་ཤེས་ཤིང་། ཤེས་ཤིང་ཟེར་ཡ་དེ། འཛིན་པ་ཡོད་ན་ཟེར་ཡ་དེ་རེད་དང་། དེ་རེད་དེ་རེད་དེ་རེད། ངས་ཤོད་དགོས་རེད་བ། མཚུངས་པ་དེ་མཚུངས་གཟུགས་ལ་བཏགས་པ་ཙམ་དུ་ཟད་པར་དེ་ལས་གཞན་མེད་པར་འཛིན་པ་ཡོད་དེ་ག་རེ་ཡིན། མཚུངས་པ་དེ་རེད་བ། མཚུངས་པ་དེ་གལ་སྲིད་མཚུངས་གཟུགས་ལ་བརྟེན་ནས་བཏགས་པ་ཙམ་གྱི་ཁོ་ལ་བློ་གི་ཞེན་པ་ཅིག་ཡོད་པ་ཡིན་ན། ཨ་ནི་ཁོ་མཚུངས་གཟུགས་དེ་གཞན་དག་ལ་རྟགས་མ་ཤོར་བའི་བསམ་གྱི་དོགས་པ་ཡོང་གི་མ་རེད། དོགས་པ་མཚུངས་པ་རེད་མ་གཏོགས་ཅིག་དེ་འདྲ་འདུག་ལབ་དགོས་མ་རེད། མཚུངས་པ་མཚུངས་གཟུགས་ལ་བཏགས་པ་ཙམ་ག་ཡིན། འཇིག་རྟེན་པའི་བློ་ལྷན་སྐྱེས་ཀྱི་གང་ཟག་དང་ཕུང་པོ་གཉིས་དེ་གཅིག་ཏུ་ཞེན་གྱི་མ་རེད་ཟེར་རེད་བ། རེད་རེད་རེད། རྒན་ཁྱེད་རང་རེད། མ་ཞེན་པའི་རྒྱུ་མཚན་དེ་ད་ལྟ་དེ་མ་བཀོད་རེད་བ། འོ་དེ་རེད། དཔེ་དེ་ལ་ག་རེ་རྒན་ང་གཉིས་བསམ་ཚུལ་གཅིག་པ་རེད་ཤག་ཨ་ནི་མཚུངས་པ་དེ་མཚུངས་གཟུགས་ནང་བཞིན་དཔེ་བཞག་རེད་བ། ད་རང་ད་རང་རེད། མཚུངས་པ་དེ་མཚུངས་གཟུགས་ལ་དཔེ་བཞག་ད་ག་འདྲས་བཞག་རེད་ཟེར་ལབ་ན། མཚུངས་པ་དེ་མཚུངས་གཟུགས་ཁོ་རང་གཉིས་གཅིག་ཏུ་ཞེན་མ་ལྟོས། མཚུངས་པ་ཟེར་གྱི་ལྷག་ཡ་འདུག་བ་ཟེར། རེད་རེད། འོ་ད་ག་རང་། འོ་དེ་ནང་བཞིན་རེད་ཟེར་ལབ་དགོས་འདུག་འོ་དེ་རེད། ད་རང་རེད། དེ་ཐ་དད་བྱེད་དགོས་ར་ཡ། རེད་རེད། རེད་རེད། བྱས་ན་མཚུངས་པ་མཚུངས་གཟུགས་ལ་བཏགས་པ་ཙམ་ཤེས་ཤིང་ལས་འགྲེལ་བཤད་བརྗོད་ད་ནི་འགྲེལ་བཤད་དེ་ལས་མ་སོང་བ། དེ་ནང་བཞིན་གྱི་འོ་ནི་ག་ཚོད་རེད་ད། ཨ་ནི་འཇིག་རྟེན་པའི་ཨ་ནི་ག་ཚོད་རེད་ཐ་སྙད་ཕུང་པོ་ལ་མ་ལྟོས་པ་དབང་བསྒྱུར་བྱེད་དུ་འཛིན་པ་དེ་རེད། བློ་ལྷན་སྐྱེས་ལ་དེ་འདྲས་ཞེན་གྱི་རེད་ཟེར་ལབ་དགོས་ཨ་རེད། རེད་རེད། ད་རང་རེད་རྒན། འོ་ད་རང་རེད། བདག་དང་ཕུང་པོ་གཉིས་དེ། ཡ་མཚུངས་པ་དང་མཚུངས་གཟུགས་གཉིས་ནང་བཞིན་གྱི། ཡ་མཚུངས་ཐམས་ཅད་ཕར་ཕྱེ་ཚར་ནས་ད་ལྟ་དེའི་ཤུལ་ལ་ཡ། ཡ་མཚུངས་པ་མཚུངས་པ་ལྟ་བུ་ཅིག་ལྷག་པ་ཞེན་པ། ཡ་ཞེན་པ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ལ་ཡོད་ཨ་ཐ། འདོད། དེ་ལ་དེ་ལ། བདག་ལྷག་ཡ་ཅིག་ཡོད་པ་དེ། ཡ་འཇིག་རྟེན་པའི་བློ་ལྷན་སྐྱེས་ལ་ཞེན་པ་ཡོད་ཨ་ཐ། འདོད་ལ། དེ་འདྲ་རང་ཡོད་མ་རེད། དེ་འདྲ་རང་ཡོད་མ་རེད། ཡོད་ཡོད། དེ་ལན་ཆེ་ཆོས་ཅན། འཇིག་རྟེན་ལག་པ་ན་བ་ན་ད་ན་ཁོ་མཉམ་ཏོ་དེ་ན་ལ་ར། རེད་ད་ག་རེད། གཞན་འདོད་ཟེར་རྒན། དེ་ག་འདྲ་ཟེར་ཡོད། འོ་དེ་བདག་འཛིན་ལྷན་སྐྱེས་དེ་གི་ད་ག་རང་ཤེས་འདོད་རེད། བདག་འཛིན་ལྷན་སྐྱེས་ཀྱི་ཕུང་པོ་ཚོགས་པ་བདག་རེད་མི་འདུག་ཡ་བྱད་བདག་མ་རེད། ཚོགས་པ་དང་ཡ་བྱད་གང་ཡང་མ་ཡིན་པའི་བདག་ཅིག་རང་བ་བདག་ཞེན་དགོས་རེད། ད་ག་རང་རེད། ཕུང་པོ་ལ་མ་ལྟོས་པ་ཅིག་ཤོད་ན་ཡ། ཡ། ངོ་ག་ཟེར་ཕུང་བདག་གི་ལྷག་གསལ་བའི་སྐད་ཆ་ད་ཤེས་མ་རེད་གི། གསལ་བའི་སྐད་ཆ་ཀུན་བཏགས་བརྗོད་ཆོག་ཆོག་རེད་ཡ། བདག་དེ་ངོས་བཟུང་བ་ལ་ཕུང་པོ་ལ་ངོས་བཟུང་བ་ལ་ལྟོས་པ་ལ། ལྟོས་པ་དེ་མི་འཛིན་ཨ་ཐ། ལྟོས་པ་དེ་མི་འཛིན་གི། བདག་འཛིན་རེད་འདོད། ལྟོས་པ་དེ་མི་འཛིན། འདོད། ལྟོས་པ་དེ་མི་འཛིན་ཨ་ཐ། བདག་འཛིན་ལྷན་སྐྱེས་དེ་གི་འཛིན་མ་རེད། བདག་དེ་ངོས་བཟུང་བ་ལ་ཕུང་པོ་ལ་ལྟོས་མི་དགོས་པ་དེ་འཛིན་ཨ་ཐ། མི་དགོས་པ་དེ་ བདག་འཛིན་དེ་གི་ཅིའི་ཕྱིར། མ་ལྟོས་པ་རང་དབང་། ཅིའི་ཕྱིར། ཅིའི་ཕྱིར། དགོས་པ་དེ་འཛིན་ཨ་ཐ། ཅིའི་ཕྱིར། དགོས་པ་དེ་འཛིན་ཨ་ཐ། ཅིའི་ཕྱིར། དགོས་པ་དེ་མི་འཛིན། མི་དགོས་པ་དེ་འཛིན་དགོས་མ་རེད་ད། དགོས་མ་རེད། གང་ཡང་འཛིན་མ་རེད། ཕུང་པོ་ལ་མ་ལྟོས་པ་ བློ་ཡིན་ན་དེ་གཉིས་ག་རུ་འཛིན་དགོས་ཁྱད་པར་ཅི་མེད་ཨ། སྣང་མཆེད་ཆོས་ཅན། ངས་ཟེར་ཡ། ལའོ་གི། དགེ་བཤེས་ལགས་ཟེར་ཡ། ལགས་སོ། ད་ག་རེ་ཟེར་དུས་ཙམ་པ། སྔར་གྱི་སྣང་མེད་ཀྱི་ཕུང་པོ་དེ་རེད་པ། ཕུང་པོ་དེ་ཕར་སྤྲད་ཚར་དུས་ བདག་དང་ཕུང་པོ་གཉིས་བྱིའུ་དང་ཁུར་པོ་བཞིན་དུ་འཛིན་ཡ་དེ། ཕུང་པོ་དེ་ཕར་སྤྲད་ཚར་དུས། ཡ་མཚུངས་པ་དང་མཚུངས་གཟུགས་ཀྱི་དབང་བསྒྱུར་བ་པོ་དང་བརྗོད་བྱ་དག་པ་འཛིན་ཡ་དེ་ཡིན་པར་ཐལ། བྱས་ཙང་། མ་རེད། ངས་ད་ནི་ཏོག་ཙམ་ སོ་སོ་གི་ཕུང་པོ་ཕར་སྤྲད། གཞན་དག་གི་ཕུང་པོ་ཚུར་ལེན་དུས་ཙམ་པ་ལེན་མཁན་ཅིག་དགོས་རེད་པ། རེད་རེད། བྱས་ཙང་དེ་ཡིན་དུས་ བྱས་ཙང་སོ་སོའི་ཕུང་པོ་མ་ཡིན་མཁན་གྱི་བདག་ཅིག་འདུག་ལབ་དགོས་རེད་ཨ། ཅིའི་ཕྱིར། ཕུང་པོ་སྤྲད་ཚར་ན་ཡང་ལེན་མཁན་ཅིག་ཡོད་པ་ལྟ་ཡིན་ཕྱིར། ག་འདྲ་ཟེར་གི། ག་འདྲ་ཟེར། བདག་འཛིན་ལྷན་སྐྱེས་དེ་ལ་བརྟེན་མི་འདུག་ལ། ཐ་དད་དུ་རེད་པ། ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་པ་ཡིན་པར་ཐལ་ཟེར་ད། སུ་ལ། རེད་པ། ང་ཚོ་བློ་ལྷན་སྐྱེས་ལ། ཡོད་མ་རེད། ཡོད་པ་ཡིན་པར་ཐལ། འོ་བྱས་ཙང་རང་ཉིད་ཀྱི་ཕུང་པོ་རྙིང་པ་དེ་ཕར་སྤྲད་ནས་གཞན་དག་གི་ཚུར་ལེན་མཁན་ཡོད་པར་འཛིན་པའི་ཕྱིར། དེ་འདྲ་འཛིན་མ་རེད། དེ་འདྲ་འཛིན་མ་རེད་གི། དེ་ཀུན་བཏགས་ཡིན་པ། དེ་འདྲ་འཛིན་མ་རེད། དེ་འདྲ་འཛིན་མ་རེད། ཀུན་བཏགས་རེད། དེ་ཁ་ཁ་འཛིན་ཚུལ་དེ་ཐ་དད་འཛིན་ཚུལ་དེ་ཕྱི་རོལ་པའི་འཛིན་ཚུལ་རེད། དེ་ཕྱི་རོལ་པའི། ཀུན་བཏགས་ཀུན་བཏགས། ལེན་མཁན་ཡོད་པར་བལྟ་འོང་དུས་ཙམ་པ་ཕུང་པོ་ཕར་སྤྲད་ཡོད་མཁན། དེ་འདྲ་ཁ་ཁ་འཛིན་མ་རེད་གི། གཞན་དག་ཕུང་པོ་གི་ཚུར་ལེན་ཡ་ཡོད་པར་བལྟ་འོང་བ། ལྷན་སྐྱེས་དེ་ལ། ལའོ་གི། མེད་མེད་མེད་མེད། ཆོས་ཅན་གྱི་ཚུལ་དུ་གི། བློ་གནོད་ཅན་ཡོད་ཟེར་ན་དེ་ ཁོ་གང་ཟག་བློ་ཡིས་བྱ་བ་དེ་ཕུང་པོ་ཡོད་ས་དེ་ཆགས་ཡོང་འདུག་བ། དེས་ན་ཟེར་ན། ཕུང་པོ་ཚོགས་པ་དང་ཡ་གྱལ་དུ་བརྗོད་གང་ལ་བཏགས་པ་མ་ཡིན་པའི་གང་ཟག་རང་དབང་ཞེན་པ་དེ་ཡོད་ལ་ད་ཡོད་རྒྱུ་དེ། བྱས་ཙང་རྟགས་གསལ་བཙུགས་ས་དེ་དེར་གདའ་ཟེར། ན་ཡིན་གྱི། དེས་ན་ཟེར་ཏེ་གོང་དུ་བཤད་བསྡད་ཡག་གི་རྒྱུ་མཚན་དེས་ན་ལབ་དེ་རེད། རེད་རེད། ཨ་ནི། རྒྱུ་མཚན་དེས་ན་ལབ་ཡ་དེ་ཕུང་པོ་ཚོགས་པ་དེ་བདག་རེད་མི་འདུག་ཕུང་པོ་ཚོགས་པ་དེ་བདག་ཏུ་འཛིན་པ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ལ་མི་འདུག་བློ་གནོད་ཅན་ཡོད་པའི་ རྣམ་ཤེས་བདག་ཏུ་འཛིན་པ་དེ་འཇིག་རྟེན་པའི་བློ་ལྷན་སྐྱེས་ལ་མི་འདུག་རྒྱུ་མཚན་དེས་ན་ཟེར་ བློ་གནོད་ཅན་ཡོད་པའི་སྒྲུབ་བྱེད་དེ་གོང་དུ་མར་འདྲེན་ཡ་རེད། ད་རང་ད་རང་རེད་རྒན། དེ་ཡིན་པ་ག་རེ་ཟེར་ན། དེས་ན་ཟེར་ནས་ལབ་འདུག་ད་རང་རེད་ད་རང་རེད་རྒན། དེ་ད་རང་རེད་ཟེར། ད་ཕུང་པོ་ལ་མ་ལྟོས་པ་བདག་ལབ་དགོས་ དེ་ན་འགྲིག་གི་འདུག་ལོ། ད་ཡིན་ལ། བྱས་ཙང་། ད་གསན་ཡ་གསན་ཡ་གསན་ཡ། ད་ཕུང་པོ་རྔིང་པ་དེ་ཕར་སྤྲད་ཚར་ནས་ད་ལྟ་ཚེ་ལེན་མཁན་ཅིག་ཡོད་པ་བལྟ་ད། དེ་འདྲའི་བཏང་མ་རེད་རྒན། མི་བལྟ་ན། ཚོང་རྒྱག་དུས་ཙམ་པ་ཚོང་ཟོག་ཕར་སྤྲད་ནས་ཅི་ཟེར་ནས་དགོས་མ་རེད་པས། དེ་དཔེ་བཞག་ཏུ་དེ་འདྲ་མ་རེད་ལོ། དེ་འདྲའི་ཐ་དད་དེ་མ་རེད། ཆ་ཚང་འགྲོ་ཡ་རེད། དབང་རྒྱུ་ཅན་འཛིན་ཚུལ་དེ་རེད་རྒན། ད་པ་ད་དཔེ་བཞག་སྟངས་དེ་ཡིན་པ་ད། དཔེར་ན་རེད་བ་ང་ཚོ་ལྟ་དང་། དཔེ་ཆ་ཚང་ཁྱེར་འགྲོ་ཡ་མ་རེད་ད་རྒན། གལ་སྲིད་ལོ་གོ་ད་གལ་སྲིད། དབང་རྒྱུ་ཅན་དབང་རྒྱུ་ཅན་ཟེར་ཡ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 ་ད་ལྟ་ཡང་བསྐྱར་ཅིག་ཟེར་ཡ། དཔེར་ན་རེད་བ། ང་ཚོ་འདྲ་པོ་ཆ་བཞག་པ་ཡིན་ན། སྙིང་མ་རེད་ན་སྙིང་ཕར་བརྗེ་པོ་རྒྱག་ས་ཡ་ཡོད་རེད་བ། ཡོད་རེད་ཡོད་རེད་ཡོད་རེད། ད་རང་ཡོད་རེད་རྒན། ད་ད་ལྟ་མགོ་བརྗེ་པོ་རྒྱག་མཁན་ས་ཡིག་རྒྱག་ཚར་རེད་བ། ཡོད་རྒྱུ་རེད། དེ་ཡོད་ཆོག་རེད་རྒན། དེ་ཧ་གོ་མ་སོང་། ཡོད་ཆོག་རེད། ཡོད་ཆོག་རེད། ཡོད་ཆོག་རེད་རྒན། ད་དེ་འདྲའི་དུས་སུ་གང་ག་དེ་བློ་ལྷན་སྐྱེས་མ་རེད། ད་ཀུན་བཏགས་རེད་ལབ་དགོས་རེད་པས། ད་ལྟ་བདག་ཕུང་ཐ་དད་འཛིན་གྱི་ཡོད་མ་རེད་རྒན། བདག་ཕུང་ཐ་དད་འཛིན་གྱི་ཡོད་མ་རེད། བྱས་ཙང་། ལབ་པ་ལབ་པ་ན་ང་ནང་ལབ་མ་རེད་བ། ཨ་ནི་ངས་ཁོ་དེ་འདྲའི་ཐ་དད་འཛིན་ཚུལ་ཡོད་ན། མགོ་བརྗེ་པོ་རྒྱག་ས་ཡིག་རྒྱག་ཚར་ད། ལགས་སོ་རྒན། ས་ཡིག་རྒྱག་ཚར་ཡིན་གྱི་རེད། ངས་ཧ་གོ་མ་སོང་། ཨོ། དེ་ཧ་གོ་མ་སོང་། བྱས་ཙང་ཤེས་ཀྱི་ནི་རེད། ཤེས་ཀྱི་ནི། ལགས་སོ་ལགས་སོ། ད་རྒྱག་ཐུབ་མི་འདུག་ཧ་གོ་གི་ཡོད་མ་རེད། ས་ཡིག་རྒྱག་ཡ་དེ་ཞེ་དྲག་ལྟ་ཡོད་མ་རེད་རྒན། ས་ཡིག་ཡ་མེད་དེ་རྒྱག་ཡོད་རེད། ལགས་སོ་རྒན། རེད་བ། བྱས་ཙང་རྒྱག་འདོད་ཡོད་ངེས་འདུག་ཨ་སི། ལགས་སོ་ལགས་སོ། དེ་ཚན་རིག་རྒྱུ་མཚན་བཤད་ན་ཁོ་རྒྱག་ཡོད་རེད། རེད་བ། བྱས་ཙང་ད་དེ་ཡིན་དུས་ཙམ་པ། ད་ལྟ་ག་རེ་ཟེར་དུས་ཙམ་པ་ཧིན་བརྗེ་པོ་རྒྱག་ལོག་བརྗེ་པོ་རྒྱག་ཟེར་ཡ་དེ་ཚོ་ཡོད་ཆོག་རེད། ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་མེད་པར་ཐལ། འདོད་ལ། འཛིན་པ་ལྷན་སྐྱེས་མེད་ན། ཕྱོགས་གཞན་དོན་དུ་གཉེར་ཕྱིར་དང་། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར། སྐྱེ་བོ་འདི་ཡི་དབང་སོགས་ལས། བདག་ནི་ཐ་དད་ཉིད་དུ་ཤེས་ཟེར་ཡ་གི་དེ་གཞུང་ཡོང་ས་གི་ས་བཅད་ཅིག་ཡོད་རེད་བ། དེ་གཞུང་ཡོང་ས་གི་ས་བཅད་དེ། དགག་བྱ་ངོས་འཛིན་དེ་རེད། མ་རེད་མ་རེད། བདག་དང་བདེ་སོགས་ཐ་དད་དུ་འདོད་པ་གྲོལ་ལམ་ཡིན་པ་དགག་པའི་གི་ཁ་ཐུག་དེ་ལ་ཡོད་རེད་ཟེར། འོག་ལ། འོག་ནས་འཆད་པ་ལྟར་ཟེར་འདུག་ཨ། བདག་དང་བདེ་སོགས་ཐ་དད་དུ་འདོད་པ་དེ་གྲོལ་ལམ་ཡིན་པ། དགག་པའི་ཁ་ཐུག་དེ་ལ་ཟེར་ཡ། བདག་དང་བདེ་སོགས་ཐ་དད་དུ་འདོད་པ་གྲོལ་ལམ་ཡིན་པ་ག་ངས་ད་ལྟ་དགེ་བཤེས་གཅིག་གི་གྲོང་ཁྱེར་རེད། གྲོང་ཁྱེར་མ་རེད། དེ་བྱེ་བྲག་པ་རེད་བ། བྱས་ཙང་བྱེ་བྲག་པའི་གི་བདག་དང་བདེ་སོགས་ཐ་དད་དུ་འདོད་པ་དེ་གྲོལ་ལམ་འདོད་པ་ཡིན་པའི་ཕྱིར། བདག་དང་བདག་ཕུང་ཐ་དད་དུ་འདོད་པ་དེ་གྲོལ་ལམ་བཞག་པ་རེད་བ་ཟེར། ལགས་སོ་ལགས་སོ། བདག་དང་བདེ་སོགས་ཐ་དད་དུ་འདོད་པ་དེ་གྲོལ་ལམ་འདོད་པ་དེ་ལ་སློབ་དཔོན་ཆོས་གྲགས་ག་རེ་བཀག་པ་རེད་ཟེར་ན། བདག་དང་བདེ་སོགས་ཐ་དད་དུ་འདོད་པ་གྲོལ་ལམ་ཡིན་ན། སེམས་ཅན་ཐམས་ཅད་མེད་མེད་དུ་གྲོལ་འགྲོ་གི་འདུག་གྲོལ་འགྲོ་ཡ་ག་རེ་ཟེར་ན། སེམས་ཅན་རྣམས་ལ་རང་ཆས་སུ་བདག་དང་བདེ་སོགས་གཉིས་པོ་དེ་ཐ་དད་དུ་ཞེན་པ་འདུག་དེ་འོག་དེ། ཙན་དན་སྡུག་བསྔལ་འཇོམས་པའི་ཕྱིར། སྐྱེ་ག་ས། སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར། སྐྱེ་བོ་འདི་ཡི་དབང་སོགས་ལས། བདག་ནི་ཐ་དད་ཉིད་དུ་ཤེས། ཐ་དད་ཟེར་དེ་ངོ་ཐ་དད་དེ་མ་རེད་རྒན། ཡ། བྱས་ཙང་བདག་དང་བདེ་སོགས་ཐ་དད་དུ་འདོད་པ་གྲོལ་ལམ་འདོད་པ་དེ། དེ་ངོ་ཐ་དད་དུ་འདོད་པ་བློ་ལྷན་སྐྱེས་པའི་བསྒྲུབ་བྱ་རེད་མི་འདུག་རྒན། དེ་ཉིད་དང་། བདག་དང་བདེ་སོགས་ཐ་དད་དུ་འདོད་པའི་གྲོལ་ལམ་འཐད་ཀྱི་མ་རེད། དེ་ཡིན་ན། རེད་རེད་རེད། སེམས་ཅན་མཐའ་དག་འབད་མེད་དུ་གྲོལ་བ་འཐད་དེ་ད་ག་རང་ཡིན་ཟེར། རེད། ད་དེ་དཔེ་སྦྱར་འོང་དུས་སྐབས་ལ་དཔེ་ག་རེ་སྦྱར་བ་རེད་ཟེར་ན། ལགས་སོ། བྱས་ཙང་ད་ལྟ་གི་ལུས་དང་། གང་ཟག་ཁོ་རང་གི་ལུས་རྙིང་པ་དེ་དང་། ལུས་གསར་པ་གཉིས་བརྗེ་ས་བྱུང་ན། ད་རེད་ད་རེད། བརྗེ་ཕོད་པའི་བརྗེ་བ་པོ་མངོན་པར་ཞེན་པ་འདུས་པའི་ཕྱིར་ཟེར་ཡ་གི་དོན་དག་དེ། ད་ལྟ་སྐྱེ་འཇིག་བློ་ཅན་ཉིད་ཀྱི་ཕྱིར། སྐྱེ་བོ་འདི་ཡི་དབང་སོགས་ལས། བདག་ནི་ཐ་དད་ཉིད་དུ་ཤེས་ཟེར་ཡ་དེ་གི་ཚིག་གི་འགྲེལ་པ་རེད། རེད་རེད་རེད། དེ་ཡིན་དུས། ད་ལྟའི་གི་ལུས་མི་གཙང་བ་འདི་དང་ཟེར། གང་ཟག་ཁོ་རང་གི་ད་ལྟའི་ལུས་མི་གཙང་བ་འདི་དང་། ལུས་གཞན་པ་བརྗེ་བ་ཡིན་ན། བརྗེ་བ་པོ་མངོན་པར་ཞེན་པའི་ཞེན་པ་དེ་གིས། ལུས་དང་གང་ཟག་གཉིས་པོ་དེ་ངོ་བོ་ཐ་དད་ཡིན་པ་དེ། རྟགས་མ་རེད། མི་འཛིན་པར་ཐལ། གང་འཛིན། མི་འཛིན་ན་ཟེར། འདོད་ཟེར་མི་འཛིན། སྡོད་ལུགས་བརྗེ་པོ་དཔེར་ན་གང་ཟག་དེ་གི་སྡོད་ལུགས་རྙིང་པ་ཅིག་དང་སྡོད་ལུགས་གསར་པ་གཉིས་བརྗེ་པོ་ལོག་པ་འཛིན་འོང་དུས་སྐབས་ལ། དེ་དབང་བརྗེ་བ་པོའི་གང་ཟག་དེ་དང་བརྗེ་བྱེད་ཀྱི་སྡོད་ལུགས་གཉིས་པོ་དེ་ངོ་བོ་ཐ་དད་མི་འཛིན་པར་ཐལ། གང་འདྲ་ཟེར། ལུས་མི་གཙང་བ་དེ་དང་ཟེར། ལྷ་ཡི་ལུས་ལྟ་བུའི་བརྗེ་ས་བྱས་ན། འོ་དེ་ངོ་ཐ་དད་འཛིན་མ་རེད་ཟེར་གི། དེ་དོན་དག་དེ་གཙོ་བོ་དེ་ག་རེ་རེད་འདུག་ཟེར་ན། རང་ཉིད་ཀྱི་ལུས་དེ་རང་ཉིད་ཡིན་པ་འཛིན་གྱི་མི་འདུག་ཟེར། རང་ཉིད་དང་གཅིག་རེད་མི་འདུག་ཟེར་ལབ་དགོས་པ་རེད་ད། ཐ་དད་ཞེན་པ་དེ་རེད་ཟེར་གི། གོ་གི་འདུག་དེ་གོ་གི་འདུག་གི་མ་འགྲོ་ས་དེ། མེད་མེད་མེད་གསན་དང་། གོ་མི་འདུག་གོ་མེད་པའི་ཅི་ཟེར་ག་ཟེར་ན་གྲངས་ཀ་ལས། ད་དེ་རྒན་གོ་ནས་ལན་རྒྱག་གི་ཡོད་རེད་ད། ངེད་ལ་ཟེར་ཡ། བྱས་ཙང་དེ་ཕྱིན་ཏེ། བརྗེ་ཕོད་པའི་བརྗེ་བ་པོ་མངོན་པར་ཞེན་པ་འདུག་ཟེར་དུས་སྐབས་ལ། འགྲེལ་སྟངས་མི་འདྲ་འདུག་ཨ་རྒན། ང་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཕུང་པོ་བདག་དེ་ཡིན་པ་དེ་ཞེན་གྱི་མ་རེད་ཟེར། སོ་སྐྱེ་ལྷན་སྐྱེས་ཀྱི་སྐབས་སུ་སོ་སོ་སྐྱེ་བོ་དེ་ངེད་ལ་ཀུ་ཅི་ཅིག་ཉན་དར་བ། ཉན་ནས་ལན་དེ་ཡོད་དེ་ཡ་ལན་དེ། ཉན་ནས་རྒྱག་ན་ཡག་པོ་འདུག་ཉན་དེ་ཡོད། དེ་ཕྱིན་ཏེ་སྐབས་ལ། ཡ་བདག་དང་བདེ་སོགས་ཐ་དད་ནི། དང་པོ། བརྗེ་ཕོད་པའི་བརྗེ་བ་པོ་མངོན་པར་ཞེན་འོང་དུས་སྐབས་ལ། ཡ། ངའི་ལུས་རྙིང་པ་དེ་ཕར་བཅད་ནས་ལུས་གསར་པ་ཚུར་ལོང་ཡག་གསུངས་ནོ་དེ་གོ་འོང་དུས་སྐབས་ལ། ལུས་དང་གང་ཟག་གཉིས་པོ་དེ་ངོ་བོ་ཐ་དད་དུ་འཛིན་པའི་འཛིན་པ་མེད། མ་རེད་མ་རེད། ངོ་བོ་ཐ་དད་དུ་གྲུབ་པ་འཛིན་པ་མ་ཡིན་པར་ཐལ། མ་ཡིན་ན། ལུས་པོ་རྙིང་པ་དེ་ཕར་བརྗེ་པོ་ལོག་ནས་ལུས་པོ་གསར་པ་ཚུར་འཛུལ་དེ་ག་ལོ་ངོ་བོ་ཐ་དད་དུ་བདག་སྐར་མ་ལྟ་བུའི་སྣང་བ་དེ་མི་ཆགས་ཚར། ལ། དེ་འདྲའི་ཆགས་དགོས་ས་མ་རེད། བློ་ལྷན་སྐྱེས་དེ་ལ་ཆགས་མ་རེད། ཕལ་ཆེར་ཁྱོད་རང་ཆེ་ས་ཡིན་ཟེར་བལྟས་སུ་ཡོད། ད་གྲུབ་མཐའ་དབུ་མའི་ལུགས་ལ་བཞག་བྱས་ན་བདག་ཕུང་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཅིག་མེད་པར་ཐལ། བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་འདོད་འདོད་འདོད། འཛིན་པ་མེད་ན་ཟེར་རེད། རང་རྒྱུད་པ་མན་ཆད་ཀྱིས་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་པ་འཛིན་པའི་འཛིན་པ་ལྷན་སྐྱེས་དེ་གིས་བདག་ཕུང་ངོ་བོ་ཐ་དད་དུ་གྲུབ་པ་མི་འཛིན་པར་ཐལ། འདོད་འདོད་འདོད། ཡ་ལྷན་ལས་ཡིན་ད། མི་འཛིན་ན་ཟེར་བ། ལགས་སོ། མི་འཛིན་ན་རེད་བ། མི་འཛིན་ན། ཙོང་ཁ་པ་ཆེན་པོས་དྲང་ངེས་ལེགས་བཤད་སྙིང་པོ་འདི་གསུངས་རེད་བ། འོ་ན་ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས། བདག་འཛིན་ལྷན་སྐྱེས་འཛིན་སྲིད་མི་འཛིན་པ་གཉིས་གཉིས་ནས་མེད་དེ། རང་རྒྱུད་པས་བཤད་པ་དེ་དག་ཇི་ལྟར་ཡིན་སྙམ་ན། དེ་ལ་ཕུང་པོ་དང་མཚན་ཉིད་མི་མཐུན་པའི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་འཛིན་པ་ནི། གང་ཟག་ཀོ་ལོང་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པ་འཛིན་པ་ཡིན་པས་གྲུབ་མཐའི་བློ་མ་སྐྱེ་བ་ལ་མེད་དེ། འཇུག་པ་ལས་གང་ཞིག་འཇིག་རྟེན་ས་བོན་བཙུགས་ཙམ་ལ་བདག་གི་ཕུང་འདི་ཇི་བཞིན་མི་ཤེས་ཀྱི། ཤེས་འོང་བཙུགས་སོ་སྙམ་དུ་རྟོག་དེ་ལ་གཞན་ལས་སྐྱེ་བ་ཇི་ལྟར་ཞིག་མེད་ཟེར་བ། ལགས་སོ། ཨ་ལས་ཡང་། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་ཟེར་ཏེ། རེད་རེད། ལེགས་བཤད་སྙིང་པོའི་ཐིག་གོང་མ་དེ་ལ་ཐལ་འགྱུར་བའི་བདག་འཛིན་ལྷན་སྐྱེས་གཅིག་བཞག་ཐལ་འགྱུར་བའི་གང་ཟག་གི་བདག་འཛིན་ལྷན་སྐྱེས་གཅིག་བཞག་ཆོས་ཀྱི་བདག་འཛིན་ལྷན་སྐྱེས་མི་འདྲ་བ་གཉིས་བཞག་རེད་བ། རེད་བ་རེད་བ། ད་ཐལ་འགྱུར་བ་རང་ལུགས་ཀྱི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་ལྷན་སྐྱེས་མི་འདྲ་བ་གཅིག་བཞག་པ་ཡིན་ན། དབུ་མ་རང་རྒྱུད་པས་ཡང་ཆོས་ཀྱི་བདག་འཛིན་ལྷན་སྐྱེས་གཅིག་དང་གང་ཟག་གི་བདག་འཛིན་ལྷན་སྐྱེས་གཅིག་བཞག་གི་འདུག་བ། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ཟེར་ནས་བཞི་ཆགས་འགྲོ་བ་རེད། དེ་ཟེར་འོང་དུས། རང་རྒྱུད་པས་བཤད་པ་དེ་ཇི་ལྟར་ཡིན་ཞེས་དེ་ག་ལ་རང་རྒྱུད་པ་མན་ཆད་ཀྱིས་བཤད་པའི་དང་པོ་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ག་རེ་རེད། ཆོས་ཀྱི་བདག་འཛིན་ལྷན་སྐྱེས་དེ་ག་རེ་རེད་ཟེར་ནས་དྲི་བ་བཀོད་རེད་བ། ད་ལྷན་སྐྱེས་ཟེར་གྱི་མ་རེད། དེ་འདྲ་མ་རེད་ཟེར་གྱི། གཞུང་དང་མཐུན་པ་ཅིག་ལན་རྒྱག་རོགས་བྱེད། གཞུང་དང་མཐུན་པ་ཟེར་རྒན་དང་མཐུན་དགོས་མ་རེད་བ་ཟེར་གྱི། རྒན་ཁྱོད་རང་གཞུང་དང་མཐུན་པ་ཟེར་དེ་ཡིན་གཅིག་མིན་གཅིག་རྒན་ཁྱོད་རང་གསུངས་པ་དང་མཐུན་དགོས་ན་ཅིག་ཤ་འདུག་གི་འདུག་བ། མེད། དེ་དགོས་མ་རེད་བ། རང་སོ་སོའི་འགྲེལ་བཤད་རྒྱག་སྟངས་ཡོད་རེད་བ་དེ། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས། འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་དེ་ཟེར་བདག་མེད་ལ་ཡོད་མ་རེད་ད། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས། གྲུབ་མཐའ་འོག་མ་རྣམས་ཀྱིས་གཏན་ལ་ཕབ་ཐུབ་ཡས་ཀྱི་གང་ཟག་གི་བདག་འཛིན་ཟེར་དེ་ག་རེ་རེད། གང་ཟག་དེའི་ཞེན་ཡུལ་མེད་པ་ག་རེ་རེད་ཟེར་དུས་བདག་འཛིན་ཟེར་རྟག་གཅིག་རང་གི་བདག་ཏུ་གྲུབ་པ་འཛིན་པ་དེ་རེད། ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་འཛིན་སྟངས་མི་མཐུན་པ་གཉིས་གཉིས་ནས་མེད་པའི་ཟེར་དེ་ལྷན་སྐྱེས་བཞི་བཞག་ཡོང་གི་འདུག་ཟེར་ཡ་རེད། གྲུབ་མཐའ་གོང་མའི་ལྷན་སྐྱེས་གཉིས་བཞག་ཡོང་གི་འདུག་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ལྷན་སྐྱེས་གཉིས་བཞག་ཡོང་གི་འདུག་བཞི་བཞག་ཡོང་གི་འདུག་ཟེར་ཡ་རེད་ཟེར། རྒན་ཁྱོད་རང་དེ་ངས་སེལ་བཏང་། ལྷན་སྐྱེས་དེ་ཟེར་གི་ཡོད་མ་རེད། ཟེར་མ་རེད། དཔེ་ཆ་བཞག་ཅིང་དེ་རེད་འདུག་ད། དེ་ཟེར་མེད། དེ་མི་འདུག་ད། རྒན་དེ་སེལ་བཏང་གི་གོ། རྒན་དེ་སེལ་བཏང་གི། ཕར་སྤྲད་ཡོད་རེད་བ། མཁལ་མ་གཞན་དེ་བརྒྱད་རེད་བ། མཁལ་མ་གཞན་དེ་བརྒྱད་ནས་དོན་གྲུབ་ཀྱི་ཕ་གིའི་གཟུགས་པོ་ལ་དགའ་ཕར་སྦྱར་ཤོག་ད། དེ་སྦྱར་དུས་བཀྲ་ཤིས་ཀྱིས་ངའི་མཁལ་མ་དེ་ཁོ་ལ་སྤྲད་པ་ཡིན་བསམ་བསམ་བློ་ལ་ཡོད་རེད་བ། ང་ཡི་མཁལ་མ་དེ་ཁོ་ལ་ཕར་སྤྲད་པ་ཡིན། རེད་རེད། ད་ཁ་ཤས་བརྗེ་པོ་བྱེད་ཆོག་གི་རེད་བ། ཡོད་ཆོག་རེད། ཕར་སྤྲད་ཚུར་ལེན་བྱེད་ཆོག་གི་རེད་བ། ཆོག་རེད། ཕར་ཕྱོགས་མཁལ་མ་ཅིག་སོ་སོ་ལ་ཚུར་སྦྱར། སོ་སོ་མཁལ་མ་དེ་ཕར་སྦྱར་གཉིས་ཀ་ཡོད་རེད་ད། རེད་རེད་ཡོད་རེད། ཕར་སྤྲད་ཚུར་ལེན་བྱེད་དུས་དེ་འདྲའི་བློ་ལྷན་སྐྱེས་དེ་ལ། བློ་ལྷན་སྐྱེས་ཀྱི་རེད་བ། ངའི་མཁལ་མ་དེ་བཀྲ་ཤིས་ལ་ཕར་ག་ས་བཀྲ་ཤིས་ཀྱི་ངོས་ནས། དོན་གྲུབ་ལ་ཕར་ཞལ་འདེབས་བརྒྱབ་བཞག་ཡིན། རེད་རེད། ཁོ་ལ་སྤྲད་བཞག་ཡིན་ཟེར་གི་འདུག་ཨ། ཕ་གིར་སྤྲད་ཚར་བའི་མཁལ་མ་དེ། དེ་ལ་དམིགས་ནས་ད་དོན་གྲུབ་ལ་སྦྱར་ཚར་ད། དོན་གྲུབ་སྦྱར་ཚར་རེད། ད་དོན་གྲུབ་ཀྱིས་མཁལ་མ་དེ་བཀྲ་ཤིས་ནས་ཚུར་སྤྲད་བཞག་རྒྱུ་ཡིན་བསམ་པའི་བློ་ལྷན་སྐྱེས་ཅིག་མེད་ཨ་ཐལ། དེ་དེ་ཡོད་ཆོག་ས་རེད་བ། འོ་དེ་དེ་གི་ཡང་ངོ་ཐ་དད་མི་འཛིན་ཨ་ཐལ། ངོ་ཐ་དད་མི་འཛིན། དེ་འཛིན་ས་མ་རེད། བཀྲ་ཤིས་ཀྱིས་སྤྲད་ན་དེ་ཁོ་རང་གི་ཆགས་ཚར་བ། ཡ་བཀྲ་ཤིས་ལ་བཀའ་དྲིན་ག་ཡང་དྲན་མི་དགོས་ཨ་ཐལ། ཅིའི་ཕྱིར་བཀྲ་ཤིས་བཀའ་དྲིན་དྲན་འོང་དུས་དེ་ཡིན་གཅིག་མིན་གཅིག་ངོ་ཐ་དད་འཛིན་དགོས་མ་རེད་བ་གི། ཅ་ལག་ནང་བཞིན་རེད། འབྲེལ་བ་ཅིག་མི་འདུག་ཨ། ད་ངས་ཁྱོད་རང་འདི་བྱེད་དགོས་རོ། ཁོ་རང་ཆགས་ཚར། ད་མིན་ན་ཚབ་བྱེད་བྱེད་རོ། ཨ་ནི། ཚབ་བྱེད་ཨེ། ང་ཚོ་དེ་སྐུ་ཡོན་བྱས་ནས་རྒན་ཁྱོད་རང་ལག་པ་ལས་ཚར་དུས་ཙམ་པ་ལ་བཀའ་དྲིན་དྲན་གི་རེད་དེ་པེ་ཤ་དེ་ཁྱོད་རང་གི་ཡིན་བསམ་དྲན་གི་རེད་མ་གཏོགས་ཁོའི་རེད་དྲན་གི་མི་འདུག་ཨ་རྒན་དེ་དེ་གཅིག་པ་རེད། དེ་འདྲ་མཁལ་མ་སྤྲད་བཞག་དེ། ཡ། བཀྲ་ཤིས་མཁལ་མ་མ་ཡིན་པར་ཐལ། རྒན་གྱི་སྐུ་ཡོན་དེ་ཚོ་ངའི་ཡིན་བསམ་དྲན་གི་མ་རེད། སྤྲད་ཚར་རྒྱུ་དེ་ཡ། བཀྲ་ཤིས་ཀྱི་ཡ། དེ་ཁོ་རང་རེད་བསམ་ཨ་ནི་བེད་སྤྱོད་བཏང་ཕོད་ས་མ་རེད་ད་དེ་ནི། བཀྲ་ཤིས་ཀྱི་མཁལ་མ་དེ་ཡ་དོན་གྲུབ་ལ་སྦྱར་བཞག་མ་ཡིན་པར་ཐལ། ཁྱབ་པ་མ་བྱུང་། ཚ། ཚ་ཡོད་མ་རེད། ཁོ་རང་ཡིན་བསམ་དྲན་འདུག་ད། འདོད་ལྟ་མོ་རེད་ད། ལགས་སོ་ལགས་སོ། བཀྲ་ཤིས་ཀྱི་མཁལ་མ་ཡིན་པར་ཐལ། འདོད་ལ། བཀྲ་ཤིས་མཁལ་མ་ཡིན་པ་དེ་ཅིའི་ཕྱིར། ཚ། དོན་གྲུབ་ལ་སྤྲད་ཚར་ནས་དགའ་ཚར་ད་རྒན། ཨོ་དགའ་ཚར། འདི་དོན་གྲུབ་ཀྱི་མཁལ་མ་རེད་ད། ག་རེ་ད་དེ་དོན་གྲུབ་དང་ངོ་གཅིག་རེད་ཚར་བ་ཡིན་པར་ཐལ། དོན་གྲུབ་དང་ངོ་གཅིག་རེད། དོན་གྲུབ་ཀྱི་ཡན་ལག་ཆ་ཤས་ཆགས་ཚར་རེད། འདོད་ར་དེ། དོན་གྲུབ་དང་ངོ་གཅིག་རེད་ཚར་བ་ཡིན་པར་ཐལ། འདོད་ལ། དེ་འདྲའི་གང་ཟག་དེ་གི་ཡ་ཆ་ཤས་རེད་ཚར་བ་ཡིན་པར་ཐལ། འདོད་ལ། དེ་དང་ངོ་གཅིག་ཡིན་པར་ཐལ། འདོད་འདོད་འདོད། ཡིན་ར་དེ་ཡན་ལག་རེད། རྐང་པ་རྫུན་མ་ཅིག་དགའ་ན། རྐང་པ་རྫུན་མ་ཅིག་དགའ་ན་རྐང་པ་རྫུན་མ་དེ་ཡ་བདག་ཆ་ཤས་ཡིན་པར་ཐལ། འདོད་འདོད་འདོད་འདོད། དེ་ཡ་ཕུང་པོ་ཡིན་པར་ཐལ། འདོད་འདོད་དེ་ཕུང་པོ་ཆགས་ཚར། དེ་ཡ་བདག་ཕུང་། རྒྱུས་བསྡུས་པའི་ཡ་གཟུགས་ཕུང་ཡིན་པར་ཐལ། འདོད་འདོད་འདོད། རྒྱུས་བསྡུས་པ་ཡིན་པ་ཅིའི་ཕྱིར། རྒྱུས་བསྡུས་ཡིན་པ་དེ་དགོས་མ་རེད། ཚ་འགྲིག་ཁོ་རྒྱུས་མ་བསྡུས་པའི་གཟུགས་ཕུང་ཡིན་པར་ཐལ། ངོ་གཅིག་ཡིན། ཁོ་ངོ་གཅིག་རེད་མ་གཏོགས་ཁོ་རྒྱུས་བསྡུས་ངོ་གཅིག་ཆགས་ཚར་ར་གི། རྒྱུས་མ་བསྡུས་པའི་གཟུགས་ཕུང་ཡིན་པར་ཐལ། ཅིའི་ཕྱིར། ཚ། རྒྱུས་བསྡུས་པའི་གཟུགས་ཕུང་ཡིན་པར་ཐལ། འདོད། ཚ། ཡ་སྔོན་གྱི་ཡ་གཉིས་པ་འདུ་བྱེད་ལས་འཕངས་བྱས་པའི་འཕངས་འབྲས་ཡིན་པར་ཐལ། ཅིའི་ཕྱིར། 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 དེ་ཆོས་ཅན། སྔོན་གྱི་གཉིས་པ་འདུ་བྱེད་ལས་ཀྱིས་འཕངས་པའི་གཟུགས་ཕུང་ཡིན་པར་ཐལ། ཅིའི་ཕྱིར། ཁྱོད་འདི་པགས་པ་དུ་མ་བཀོལ་ནས་གསར་པ་དགའ་འོང་དུས་ཚོར་བ་གཅིག་པ་གཅིག་རྐྱང་མྱོང་ཐུབ་མཁན་ཆགས་དེ་སྔོན་གྱི་ལས་ཀྱིས་འཕངས་པ་མ་རེད་དེ། སྐྱེས་བུ་ལྷས་བྱིན་གྱི་རྒྱུད་ཀྱིས་བསྡུས་པའི་དེ་རྒྱུད་ཀྱིས་བསྡུས་པ་རེད། ཡ། གཉིས་པ་འདུ་བྱེད་ལས་ཀྱིས་མ་འཕངས་པའི་གཟུགས་ཕུང་ཅིག་ཡོད་ཐལ། འདོད་འདོད་འདོད། འདོད་འདོད་འདོད། འདུག་འདུག་འདུག་ཡོད་རེད། འདུག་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 ར། ཞིག་ལས་ལ་དེ་ཕུང་འདུག་འདུག་འདུག་མི། དེ་ཡོད་རེད་ཀྱི། དེ་གསལ་པོ་ཞིག་ཡོད། ངས་མཁལ་མ་ཕར་སྤྲད་ཁོས་མཁལ་མ་ཚུར་ལེན་བྱེད་དུས། ངོ་ཐ་དད་འཛིན་པ་དེ་མྱོང་བ་ཁོ་རང་ཁ་གྲག་གོ་རེད་མྱོང་བ། མྱོང་བ་གི་ཁ་གྲག་གི་འདུག་ཟེར། ངོ་གཅིག་ཏུ་གྲུབ་པ་འཛིན་པ་དེ། མྱོང་བ་གི་ངོ་གཅིག་ཏུ་གྲུབ་པ་འཛིན་པ་དེ་ཁ་གྲག་གི་རེད་ཟེར་གྱི། མི་འདུག་བས། ལོང་གི། ཡ་དེ་ཅིག་སྐྱོར་དང་། གང་ཟག་རང་རྐྱ་ཐུབ་པའི་ གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི། གང་ཟག་རྐང་ལག་སོགས་ལས་རྫས་གཞན་དུ་འཛིན་པ་ཡིན་པས་གྲུབ་མཐས་བློ་མ་བསྒྱུར་བ་ལ་མེད་དོ། གྲུབ་མཐས་བློ་མ་བསྒྱུར་བ་ལ་མེད་དེ། དེ་གཉིས་འཇུག་ཡུལ་ལ་ཁྱད་པར་ཨེ་ཡོད་མི་ཡོད་ན། འཇུག་ཡུལ་ལ་ཁྱད་པར་ཡོད་དམ་མེད། ཞེན་ཡུལ་ལ་ག་དེ། གང་ཟག་བདག་འཛིན་ལྷན་སྐྱེས་དང་ད་ལྟ་གཉིས་དེ། རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ནི་གང་ཟག་ཕུང་པོ་སོགས་ལས་ཁོ་རེ་མི་འཛིན་པའི་འཛིན་པའི་ཞེན་ཡུལ་ཡིན་ལ་རེད་བས། ལའང་རྒན། ད་དེ་གང་ཟག་རྟག་གཅིག་རང་དབང་ཅན་དུ་བདག་ཏུ་གྲུབ་པ་འཛིན་པའི་གི་ཨ་ནི་བདག་འཛིན་དེ་ཞེན་ཡུལ་ཡིན་ཟེར་ནས་ཞུས་ཡིན་རྒན། འདུག་འདུག་ལགས་རྒན། ཨོ་ཡ། ཁོ་གཉིས་གཉིས་ཀ་གི་འཇུག་ཡུལ་གཅིག་པ་ཡིན་པའི་ཕྱིར་ཟེར། ག་དེ་གཉིས་དེ་གང་ཟག་རྐང་ལག་སོགས་ལས་རྫས་གཞན་དུ་འཛིན་པ་དང་གང་ཟག་རང་ གཉིས་ཀ་གཅིག་པ་མ་ཡིན་ཟེར་གི། བདག་འཛིན་ཡིན་པའི་ཕྱིར། གང་ཟག་བདག་འཛིན་མ་ཡིན་ཟེར་གཉིས་ཀ། ད་ལྟ་ཕུང་པོ་དང་མཚན་ཉིད་མི་མཐུན་པ་ཟེར་ན་གང་ཟག་རྐང་ལག་སོགས་ལས་གཞན་དུ་འཛིན་པའི་འཛིན་པ་གི་ཁྱད་པར་སྦྱར་བ་མ་གཏོགས། འཛིན་སྟངས་ཀྱི་ཡུལ་ངོ་མ་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་ཡིན་པའི་ཕྱིར། གང་ཟག་རྐང་ལག་རེད་རེད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པ་ནི་གང་ཟག་རྐང་ལག་སོགས་ཀྱི་དོན་གཞན་དུ་འཛིན་པའི་འཛིན་པའི་འཇུག་ཡུལ་ཡིན་ལ་ཟེར་གྱི། ལགས་སོ་རྒན། ད་དེ། འདུག་འདུག་རྒན། ཁྱོད་ཚོ་གཟིགས་སོང་ཨ། ཨོ་མཐོང་སོང་མཐོང་སོང་། ཨོ་དེ་ཡིན་ན་དེ་ནི་འཇུག་ཡུལ་ཡིན་རེད། འཇུག་ཡུལ་གཅིག་པ་རེད་འདུག་ཨ། ཨོ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་རེད་མི་འདུག་ཟེར། གཅིག་པ་མ་རེད་ཟེར་གྱི། གཅིག་པ་མིན་ཟེར་ཞུ་ཡ་ཡིན། དེ་གི་འཇུག་ཡུལ་ཡིན་ལ། ཨོ་དེ་གང་ཟག་རྟག་གཅིག་རང་གཅིག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་བཞག་ཡིན་ཟེར། ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པ་འཛིན་པ། གང་ཟག་ཕུང་པོ་རྐང་ལག་སོགས་ཀྱི་གཞན་དུ་ཡོད་པར་འཛིན་པའི་འཛིན་པ་དེ་ཆོས་ཅན། ལགས་སོ་རྒན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། དེ་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་འཛིན་པ་རྫས་ཡོད་དུ་གྲུབ་པ་དེ་དེའི་འཇུག་ཡུལ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། ད་ལྟ་ལེགས་བཤད་སྙིང་པོ་ནང་དུ་དེ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཡིན་པར་འདོད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན། རྟག་གཅིག་རང་དབང་ཅན་དུ་འཛིན་པའི་འཛིན་པའི་འཇུག་ཡུལ་ཡིན་ལ་ཟེར་ཡ་དེ་གོ་སོང་ངས། འོ་དེ་དགོངས་ཡིན། ཕ་ཡིན་ཟེར་ཨེ་ཡོང་དུ། འོ་དེ་ཚིག་དེ་དོན་དག་དེ་དེ་ཡིན་ཟེར་གྱིན། ལ། དགོངས་པ་འགྲེལ་ཡིན་ཟེར་གྱིན། སྒྲ་ཇི་བཞིན་པ་མ་ཡིན་ཟེར་ཏེ། ནང་བསམ་དགོངས་པ་ཡག་པོ་བཞེས། བསམ་བློ་ཡག་པོ་གཏོང་། ལགས་ཟེར་གྱིན། ནང་དོན་བཞག་ཡ་ལ་དྲིན་ལན་མ་བྱེད། ལགས་ཟེར་གྱིན། ཡིན་ཟེར་གྱིན། ཡིན་ཟེར། གང་ཟག་ཞེན་ཡུལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པ་དེ། གང་ཟག་ཕུང་པོ་སོགས་ཀྱི་ཁོ་ན་དོན་གཞན་དུ་འཛིན་པའི་འཛིན་པའི་འཇུག་ཡུལ་ཡིན་ལ། འཇུག་ཡུལ་གཅིག་པ་རེད་བ། འཇུག་ཡུལ་གཅིག་པ་དེ་བཞག་ན་དེ་ནི་འགྲིག་མི་འདུག་གི། འཇུག་ཡུལ་གཅིག་པ་རེད། གང་ཟག་རྟག་གཅིག་རང་གཅིག་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་རེད་དོ། བདག་པོ་ངོ་ཐ་དད་དུ་གྲུབ་པ་འཛིན་པའི་འཛིན་པ་དེ་རེད་དོ། རེད་རེད། དེ་རེད་བ། འཇུག་ཡུལ་གཅིག་པ་ཡིན་ན། འཇུག་ཡུལ་གཅིག་པ་ཡིན། ཁྱད་པར་རྒྱག་ཡག་གི་ཁྱད་པར། དཔེར་ན། ད་ཞེན་མཚམས་མི་འདྲ་གཉིས་འདུག་རྒན། རྟག་གཅིག་རང་དབང་དུ་ཞེན་པ་གི་བདག་འཛིན་གང་ཟག་གི་ཞེན་ཡུལ་གཅིག་པ་ཡིན། མ་ཡིན་ཟེར་ལབ་ཡིན་རྒན་ང་ནི། དེའི་འཇུག་ཡུལ་ཡིན་དང་མ་ཡིན། མ་ཡིན་ཟེར་རྒན། ཡིན་ཟེར། འཇུག་ཡུལ་ཡིན་ཟེར་དེ་ལྟ་འདྲ། ཡིན་ལ་ཡིན། རེད། སྒྲ་ཇི་བཞིན་པ་ཡིན་ཟེར། ལགས་ཟེར་རྒན། ཡ། རེད་རྒན། ད་དེ་སྤྱིར་བཏང་ང་རང་ཚོའི། འཇུག་ཡུལ་ཡིན་ཡིན་ཡིན། ཞེན་ཡུལ་ཟེར། ཞེན་ཡུལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ། རྫས་ཡོད་དུ་གྲུབ་པ་དེ་ནི། རེད་རྒན། ད་དེ། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གང་ཟག་བདག་འཛིན་ཡིན་པའི་དབང་དུ་བཏང་ན་ད་དེ་ད་ག་རང་བཞག་ཆོག་ས་རེད་བ། བདག་དེ་ནི། ཕྱི་རོལ་པའི་ཕུང་པོ་ལས་དོན་གཞན་དུ་ཀུན་བརྟགས་པའི་ནང་གི་བྱེད་པོའི་སྐྱེས་བུ་ཡོད་པར་བཟུང་བའི་ཡུལ་ཡིན་ལ། ཟེར་ཡིན་གྱི། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་གང་ཟག་བདག་འཛིན་ཡིན་པའི་དབང་དུ་བཏང་ན་དེ་ད་ག་རང་བཞག་འགྲིག་ས་རེད། ལེགས་བཤད་སྙིང་པོ་ནས་གསལ་ཡ་དེ་བྱས་ཏེ་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ལ་བཞག་གི་རེད་ཟེར་འདུག་ལ། འོང་གི་འོང་། གང་ཟག་དང་ཆོས་དང་གང་ཟག་གི་བདག་འཛིན་ལྷན་སྐྱེས་ལ་འཛིན་སྟངས་མི་མཐུན་པ་གཉིས་གཉིས་ནི་མེད་པས། ལགས་སོ་རྒན། འོ་ན་རང་རྒྱུད་པའི་ཤེས་པ་དེ་ཇི་ལྟར་ཡིན་སྙམ་ན། རེད་བ། རེད་རེད། འོ་དེ། རང་རྒྱུད་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱིས་ཤེས་ཀྱི་འདུག་བ། རེད་ཤེས་ཀྱི་འདུག་ག་རེ་ཡིན་ཟེར་དུས་ཙམ་པ་ནི། རྟག་གཅིག་རང་དབང་ཅན་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་འཛིན་པ་ནི། གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས། གྲུབ་མཐས་བློ་མ་བསྒྱུར་བ་ལ་མེད་དོ་ཟེར་ལན་འདུག་རེད་རེད། དེ་ག་རེད། ད་ག་རེད། ལྷན་སྐྱེས་དེ་སྦྱར་གི་ཡོད་མ་རེད། ཁྱེད་རང་ཚོ་བྱས་ཏེ་བདག་འཛིན་དང་བདག་འཛིན་ལྷན་སྐྱེས་དེ་རེད་མི་འདུག་འདི་བློ་ཀུན་བཏགས་མ་གཏོགས་མི་འདུག་ལྷན་སྐྱེས་མི་འདུག་ལྷན་སྐྱེས་མི་འདུག་ལབ། མེད་ཅིག་གི་གཏན་ལ་ཕབ་ཐུབ་ཡ་གི་གང་ཟག་གི་བདག་མེད་ལབ་ན་རྟགས་ ཁྱེད་རང་ཚོ་བདག་འཛིན་ཟེར་ལབ་གི་འདུག་བདག་མེད་ཟེར་གི་འདུག་འདི་བདག་འཛིན་ངོ་མ་མ་རེད། བདག་མེད་ངོ་མ་མ་རེད་ཟེར་གི་རེད། དེ་ཕྱི་རོལ་པ་བཤད་དེ་ཕུང་པོ་ལ་ངོ་ཐ་དད་པོ་བཏགས་དེ་རེད་འདུག་ལོ། ཡ་ཕ་གི་ཁྱོད་དེ་ཨ་ལེ། ཡ་ཚ་ཕ་པ་དེ་ལྷོད་ལྷོད་ཡིན་ད། དེ་ཀ་ནས་ར་ཤ་ལ་ལ་མི་འདུག་ལྷོད་ལྷོད་ན་ཅི་ད་ལན་བྱེད་དེ། དངོས་གནས་རེད། གོ་བ་དེ་རག་མི་འདུག་ད་ཅི་ལན་ཅིག་རྒྱག་དགོས་ར། དེ་ཡིན་ཅིག་རྒྱག་དེ་ག་བྱེད་ར་མ་འདུག་ད་ལེགས་བཤད་སྙིང་པོ་ཁོ་རང་གི་མ་ཡོང་སྟངས་བྱེད་དུས་ཙམ་པ་དེ། ལགས་སོ་གི། ཆོས་དང་གང་ཟག་གི་དེ་བདག་འཛིན་ལྷན་སྐྱེས་ལ་ཟེར་ཡོད་ད། རེད་རེད་རེད། ད་ག་རང་རེད། འཛིན་སྟངས་མི་མཐུན་པ་གཉིས་ནི་མེད་པས། བྱས་ཙང་། འོ་ན་རང་རྒྱུད་པའི་ཤེས་པ་དེ་ཇི་ལྟར་ཡིན་སྙམ་ན། རེད་རེད། འོ་ཡ། ད་ག་རང་རེད་གི། འོ་དེ། ད་འོག་ལ་མ་ལུས་དུས་ཙམ་པ་ནི། རང་རྒྱུད་པའི་ཤེས་པའི་ཆོས་ཀྱི་ རང་རྒྱུད་པའི་གི་གང་ཟག་བདག་མེད་ལ་ནི་བཤད་སྟངས་གཉིས་ཡོད་རེད་ཟེར་གི་ཡོད། རང་རྒྱུད་པའི་ཤེས་པའི་ཆོས་ཀྱི་བདག་འཛིན་ལྷན་སྐྱེས་སུ་འདོད་པ་ཡང་ཀུན་བཏགས་སུ་བྱའོ། རེད་རེད་རེད། ལེགས་འདུག་རེད་རེད་རེད། ལེགས་མི་འདུག་ལེགས་འདུག་ལེགས་འདུག་བ་ཆེ། དེ་ད་ག་རང་རེད་གི། ཀུན་བཏགས་བྱེད་ ཁྱོད་རང་ཚོས་གང་ཟག་བདག་འཛིན་གྱི་འདུག་བ། དེ་ནང་བཞིན། དེ་བྱས་ཙང་རང་རྒྱུད་པའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་ལ་གང་ཟག་གྲུབ་པ་འཛིན་པའི་འཛིན་པ་ལ་གང་ཟག་བདག་འཛིན་ཤར་རེད། དེ་ཡང་མཐུན་ཆོས་ལྟར་ན་ཀུན་བཏགས་རེད། ད་ཅི་རང་བཞིན་བདག་འཛིན་གང་ཟག་དེ་གཉིས་ཀ་ལྷན་སྐྱེས་ཡོང་གི་མི་འདུག་ལོ། དེ་རེད། རང་རྒྱུད་པའི་ཤེས་པའི་གང་ཟག་གི་བདག་འཛིན་ལྷན་སྐྱེས་ཀྱི་འཛིན་དེ་ཡག་གི་འཛིན་སྟངས་ཀྱི་ཡུལ་དེ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་ལ་བཞག་རྒྱུ་མ་ཡིན་པར་ཐལ། ཤེས་ཡས་དེ་འདུག་ཤེས་ཡས་དེ། ཡིན་པར་ཐལ། འདོད་ལ། འོ་བྱས་ཙང་། ད་རང་རྒྱུད་པའི་ཤེས་པའི་ཆོས་ཀྱི་གང་ཟག་བདག་འཛིན་ལྷན་སྐྱེས་དེ་གིས་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རྫས་སུ་གྲུབ་པ་འཛིན་པ་རེད། རྫས་སུ་གྲུབ་པ་འཛིན་ཡང་ཐལ། འདོད་འདོད། འདོད་འདོད་འདོད། གང་ཟག་རྐང་ལག་སོགས་ཆོས་ལས་རྫས་གཞན་དུ་གྲུབ་པ་འཛིན་ཡང་ཐལ། ཅིའི་ཕྱིར། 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 ཡིན་པར་ཐལ། མཚན་ཉིད་མི་མཐུན་པ་འཛིན་ཚུལ་དེ་ལ་གཉིས་འདུག་ཟེར་གི། ཅིའི་ཕྱིར། གཉིས་གཉིས་གཉིས། གཉིས་འདུག་གསུང་དུ་ལབ་དགོས་མ་རེད། ཅིའི་ཕྱིར། ཅིའི་ཕྱིར་ལ། རྣ་རོལ་ཤཱཀྱ་བ་ཙོང་ཁ་པ་ཆེན་པོ་རང་ཉིད་ཀྱི་དགོངས་པ་ཡིན་པའི་ཕྱིར། ད་མ་གྲུབ། དེ་ཉིད་མཛད་པའི་དྲང་ངེས་ལེགས་པར་བཤད་པའི་སྙིང་པོ་ལས། ཨོ་ལགས་སོ་ལགས་སོ། རེད་བ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་ཐུབ་པའི་རྫས་སུ་མེད་པ་ནི། གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས། ཨོ་དེ། གྲུབ་མཐས་བློ་མ་བསྒྱུར་བ་ལ་མེད་དོ། ད་ག་རང་ད་ག་རང་། དེ་རེད་དེ་ག་རེད། ད་ག་རང་རེད་རེད་རེད། ད་དེ་ད་ཅི་རང་དབང་གི་བདག་ཏུ་གྲུབ་པ་རེད། ད་ཅི་རང་དབང་གི་བདག་ཏུ་གྲུབ་པ་ཅིག་བདག་འཛིན་དེ་རེད། ཁྱོད་རང་ཚོ་གི་ ད་ཅི་མ་མ་ཡིན་ཟེར་ཏེ། ཡིག་ཆ་ནི་གསལ་པོ་ ལུང་མ་བསྟན་གྱི་ལྟ་བ་ལྟ་ངན་ཆོས་བཞི་ཡོད་ད་བདག་འཛིན་ཡིན་ལབ་གི་འདུག་ཨ་ཟེར། དེ་འདྲ་བ་དེ་ལ་འཛིན་ཚུལ་ལ་ལྷན་སྐྱེས་ཡོད་མ་རེད་ལབ། དེ་རེད། ཆེན་པོ་དྲང་ངེས་ལེགས་བཤད་སྙིང་པོའི་གསུང་དེ་ཡ་རིགས་པ་བརྒྱ་ཕྲག་དུ་མའི་སྒོ་ནས་ཡ་ཕ་གི་གསལ་བྱེད་དང་ཡི་གསལ་བྱེད་བརྟག་པ་བྱེད་བྱ་དེ་ཡ་སྒྲ་ ད་ཅི་སྐད་ཅིག་བྱས་ག་རེ་ཁོ་ཐ་མ་ལོ་ན་ སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཆ་ཚང་གསལ་བྱེད་ཟླ་ཡི་གསལ་བྱེད་རྐྱང་རྐྱང་རེད་བ། དེ་སྒྲ་ཇི་བཞིན་པ་ཡིན་དགོས་མི་འདུག་མ་རེད་ལུང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་གསལ་བྱེད་ཟླ་ཡི་གསལ་བྱེད་མ་ཡིན་པ་ཅིག་དང་རྗེ་རིན་པོ་ཆེའི་གསུང་དེ་གསལ་བྱེད་ཟླ་ཡི་གསལ་བྱེད་ཡིན་པ་ཅིག་ཁྱད་པར་མེད་ཨ། དེ་ལ་ལྷག་པ་གལ་མ་རེད། གཞུང་གོ་བ་བྲིས་ནས་བཤད་དགོས་རེད། གང་ཟག་རང་རྐྱ་ཐུབ་པའི་ལགས་ཀྱི། རྗེ་བདག་ཉིད་ཆེན་པོ་གི་རིགས་པའི་བརྒྱ་ཕྲག་སྒོ་ནས་མར་གཏན་ལ་ཕབ་ཤག་འདི་ལྷག་པ་ཅིག་སུས་བཤད་ཐུབ་ཀྱི་རེད། གང་ཟག་རང་ འདི་ལྷག་པ་ཅིག་ཡོད་མ་རེད། ལྷག་པ་མ་རེད་ལ། འདི་ལྷག་པ་མེད་ཟེར། རེད་ཀྱི། གང་ཟག་རང་རྐྱ་ཐུབ་པའི་ རྗེ་རིན་པོ་ཆེ་གང་ཤེས་པ་དང་ང་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་ནི། གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་འཛིན་པ་ཡིན་པས། ད་ག་རང་རེད་ཟེར། དེ་ད་ག་རང་རེད་ཟེར། མ་བསྒྱུར་བ་ལ་མེད་དོ། ད་ག་རང་རེད་ཟེར། ཚ། ཚ་ཡོད་མ་རེད་ཟེར། ཚ་ག་ཡོད་མ་རེད། ཡ་ད་ག་རང་ཡིན་པར་ཐལ། འདོད། ཚ་ཡིན་ན། གང་ཟག་ཕུང་པོ་དང་མཚན་ཉིད་དུ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་དེ་གིས་གང་ཟག་རྐང་ལག་སོགས་ཀྱི་ཆོས་ལས་རྫས་གཞན་དུ་གྲུབ་པ་འཛིན་ཡང་ཐལ། ཅིའི་ཕྱིར། ད་ག་རང་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། དེ་ཡིན་ཟེར་ག་ད་ག་རང་ཡིན་ན་དེ་འཛིན་དགོས་ཀྱི་ཡོད་མ་རེད་བ་ཟེར་གི། དེ་ཡིན་ཟེར། དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་ཟེར་ཏེ། རྫས་སུ་མེད་སྟངས་དེ་ལ་ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་བློ་ལ་བློ་ལྷན་སྐྱེས་ཡོད་ཟེར་ཏེ་པཎ་ཆེན་གྱི་དབུ་མ་སྤྱི་དོན་ནས་ཡོད་དོ་རོ། ད་ལྟ་ལེགས་བཤད་སྙིང་པོ་ཡི་ནང་ན་ཀུན་བཏགས་ཡིན་ལབ་དོ་རོ་ཟེར། ཁྱེད་ཚོ་ང་ཚོ་དེ་རོ། དགེ་བཤེས་ལགས། ལགས་ཀྱི། ལ་འདུག་ལ། འདུག་ལ། འོ་དེ་རེད་ད། ལགས་སོ། དེ་འཇུག་ཡུལ་གཅིག་པ་རེད་འདུག་ལགས་སོ། ད་ཀུན་བཏགས་འགྲོ་ཡ་དང་ལྷན་སྐྱེས་འགྲོ་ཡ་གི་རྒྱུ་མཚན་ག་རེ་རེད། ཀུན་བཏགས་འགྲོ་ཡ་ཁོ་རང་ཁྱད་པར་ཅན་འགྲོ་གི་རེད། རེད་རེད་གི། ད་དེ་དཔེར་ན་ཕྱི་རོལ་དོན་དུ་གྲུབ་པ་འཛིན་པའི་འཛིན་པ་འདྲ་སྦྱར་ན་ཁོ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་ར། འཛིན་སྟངས་གཅིག་པ་གཅིག་རྐྱང་རེད་བ་གི། ཁྱད་པར་སྦྱར་ནས། གྲུབ་མཐའ་གི་ཁྱད་པར་དེ་ཡིན་ས་རེད། རྒྱུ་མཚན་བཟང་། རྟག་པ་དང་གཅིག་པུ་དང་ཆ་མེད་དང་དེ་འདྲ་གི་ཁྱད་པར་སྦྱར་ནས་རང་རྐྱ་བ་འཛིན་མཁན་དེ། འོ་དེ། ལགས་སོ། དེ་འཛིན་ན། དེ་དང་། ཁྱད་པར་མ་སྦྱར་ནས་འཛིན་མཁན་གཉིས་ཀྱི་འཛིན་སྟངས་ཀྱི་གཅིག་པ་ཡིན། འདོད་འདོད་རེད་རེད། ཁོ་གཅིག་ཁོ་ཀུན་བཏགས་རེད་འགྲོ་དགོས་ཡ་ག་རེ་ཟེར་ན་ཁོ་ལ་ཁྱད་པར་མང་པོ་སྦྱར་ནས་འཛིན་བཞག་རེད། ཨོ་ཡ། ལགས་སོ་གི། མི་ཞིག་ཡིན་ན་འཛིན་ན་དེ་ཀུན་གཞི་ཡིན་པར་འཛིན་པ་ལྷན་སྐྱེས་ཀྱི་ཡོད་རེད། ལགས་སོ། ད་དེ་ལ་ཀུན་གཞི་ཕྲ་རགས་ཡིན་པ་དང་དངོས་པོ་བ་ཅིག་ཁྱད་པར་སྦྱར་ནས་འཛིན་པའི་ལྷན་སྐྱེས་གཅིག་པ་རེད། འཛིན་སྟངས་ཁྱད་པར་སྦྱར་ཡག་གི་ཁྱད་པར་དུ་མ་གཏོགས། ལགས་སོ་གི། དེ་ཁ་ལ་ཀུན་གཞི་ཕྲ་རགས་མཁས་པ་འདྲ་མི་འདྲ་གང་སྦྱར་ནས་ཀུན་གཞི་ཡིན་པར་འཛིན་ཡག་དེ་ཀུན་ལ་འཛིན་སྟངས་གཅིག་པ་རེད། ལགས་ལགས། ཆད་སོང་། རེད་རེད། དེ་ད་ལྟ་ལུང་དེ་ཡོད་དང་མེད་དེ་དེ་ཡོད་ནི་དེ་སྒྲ་ཇི་ལྟར་ལེན་དགོས། ལགས་སོ། འདུག་ལ་འདུག་ལ་ཡོད་རྒྱུ་དུ་འདུག་ནི་ད་ག་རེད། ན་ཟེར་གི། དགེ་བཤེས་ལྷ་རམས་པ་ཡིན་པ་འཛིན་པ་གཅིག་དང་། དེ་ལ་ཁྱད་པར་གང་ཡང་མ་རྒྱལ་བ། ད་དེ་ལ་གཅིག་གཅིག་རིག་པའི་གནས་ལྔ་ལ་མཁས་པ་དང་མང་པོ་མ་ཟད་ཁྱད་པར་གྱི་ལྷ་རམས་རེད། འཛིན་པ་གཅིག་གཅིག་འཛིན་སྟངས་གཅིག་པ་རེད། ན་ཟེར་ན། ཁོ་ཁྱད་པར་ཧེ་ནི་འདྲ་མི་འདྲ་རྒྱག་བཞག་དུས་ཁོ་གི་ལྟ་རེད། ན་ཟེར་ན། དེ་ཁྱོད་རང་ཚོ་ལུང་བསྟན་བཞག་ས་རག་གི་མ་རེད་ད། ན་ཟེར་ན། དེ་འཛིན་པ་ཡིན་ལ་ཟེར་ཡ་དེ། དེ་ནང་ཆོས་དེ་འདྲ་བཞག་འདུག་དོ་གི། ད་ང་ཚོ་དེ་འདྲ་ཅིག་བཞག་ཁ་བྱེད་དགོས་ར། ལས་སླ་པོ་མ་བྱེད་ད་དགེ་བཤེས་ལྷ་རམས་པ་རེད་ཞུ་རྗེ་རིན་པོ་ཆེ་ལ་སྡོམ་བྱ་མ་ཞུས་རོགས་གྱིས། ལགས་སོ་གི། རྗེ་རིན་པོ་ཆེ་དང་། མ་ཤེས་ན་སྒྲ་ཅི་འདྲ་གཏོང་དགོས་མ་ཤེས་ན་ཨུ་ཚུགས་དེ་ལས་རྒྱབ། ལགས་སོ་གི། དེ་དེའི་ཁ་ཐུག་ཡ་དེ་རེད་ཚོ་ནི་ཅིག་སྒྲ་ཅི་དང་གཏོང་གི་ག་ཡེ་མ་ཤེས་ན་མི་རིགས་པ་ར་ཅིག་ལུང་བསྟན་བཞག་ཆོག་ཆོག་ལགས་སོ། ལགས་སོ་གི། ལགས་སོ། སོ་སོ་གི་ལག་པ་མགོ་ལོག་བཙལ་དུས་ཙམ་པ་ལག་པ་སར་བརྡབ་མཁན་ཡོད། ལག་པ་མགོ་ལོག་བཙལ་དུས་ལག་པ་སར་བརྡབ་མཁན་ཡ། ལག་པ་དེ་ཡོད་ཡོད། བརྡབ་ཡ་དང་ལག་པ་སར་བརྡབ་ཡ། ཡོད་ས་རེད། དེ་མང་པོ་བརྡབ་གི་འདུག་ཨ་དེ། བརྡབ་མཁན་གང་ཟག་དེ་གི་ལག་པ་དང་གང་ཟག་གཉིས་ཐ་དད་དུ་འཛིན་ཚར་རྫས་ཐ་དད་དུ། དེ་འཛིན་མཁན་ཅིག་མ་རེད་ད། མ་འཛིན་མ་འཛིན། དེ་འཛིན་དགོས་མ་རེད། འཛིན་པ་ཡིན་པ་ད་ངས་མ་བྱས་ཁོས་བྱས་རེད་ཟེར་གོ་ར་དེ། ངས་མ་བྱས་ཁོས་བྱས་རེད་ཟེར་ལབ་མ་རེད། ངས་ཙང་མགོ་ལོག་བཙལ་མཁན་ཁོ་རེད་ཟེར་གོ་ར་དེ། དེ་མ་རེད་ཀྱི། ད་སོ་སོ་ན་ཧ་གོ་གོ་རེད། མི་གཞན་པ་ལ་ཁོང་ཁྲོ་སོང་ནས་སོ་སོའི་ལག་པ་ཁོས་ཅག་ག་ལ་བརྡབ་བསྡད་མཁན་ཡོད་ར། དེ་མགོ་ལོག་བཙལ་མཁན་ལག་པ་ཡིན་ཟེར་ལབ་ཡོད་མ་རེད། ལག་པ་ན་དུས་ང་ན་ཟེར་དུས་ཙམ་པ་ངོ་གཅིག་རེད་བ། རེད། བྱས་ཙང་ངའི་ལག་པ་བྱེད་སྟངས་ནོར་སོང་བསམ། ལག་པ་ན་དུས་ང་མ་ན་ཟེར་དུས་ཙམ་པ་ངོ་ཐ་དད་རེད་བ་ད། རེད་རེད་དེ་རེད། ཡིན་ན། ལག་པ་བརྡབ་དུས་ཙམ་པ་ང་བརྡབ་ཡོད་མ་རེད་བ། ངའི་ལག་པ་བརྡབ་རེད་གཅིག་པ་རེད། བྱས་ཙང་ཟིན་ང་ཁོ་རང་གི་ཁོ་རང་ཁོ་རང་གི་ཞུ་ཡོད་མ་རེད། ངའི་ལག་པ་ན་ངའི་ལག་པ་བྱེད་སྟངས་འགྲིག་མ་སོང་རེད། དེ་བྱས་དུས་ངོ་ཐ་དད་མི་འཛིན་པ་ལྟ་རེད། ག་རེ་རེད་ལབ་དུས་ལག་པ་ཁོས་བརྡབ་བརྡབ་མཁན་དེ་ཁོས་བརྡབ་ར། ད་ཅི་བརྡབ་འདི་ནའང་འདི་ཁོ་རང་ནའང་རེད་མཉམ་དུ། ངའི་ལག་པ་བྱེད་སྟངས་ནོར་སོང་། ནའང་རེད་བ་ཟིན། འོ་རེད། ཁོ་རང་དང་བློ་གི་འཛིན་སྟངས་དེ་བཤད་དེ་རེད་བ། བྱས་ཙང་ངའི་ལག་པ་བློ་གི་འཛིན་སྟངས་དེ་གིས་ག་རེ་ལབ་གི་འདུག་ལབ་དུས་ཙམ་པ། ལག་པ་དེ་རྡུང་དགོས་ར་ཁོས། ངའི་ལག་པ་བརྡབ་དེ་རེད། ངའི་ལག་པ་རྡུང་དགོས་རེད། སོ་སོས་སོ་སོ་རྡུང་སང་དྲན་དགོས་མ་རེད་བ། དྲན་དགོས་དྲན་དགོས། ད་སོ་སོ་གི་མགོ་ལོག་སོ་སོ་ལ་རེད། སོ་སོ་གི་མགོ་ལོག་སོ་སོ་ལ་རེད། ལག་པ་རྡུང་ན་སོ་སོ་རྡུང་སང་དྲན་དགོས་ད། དེ་དྲན་དགོས་ཁྱབ་པ་ཡོད་མ་རེད། བྱས་ཙང་ཀུན་བརྟགས་ཅིག་ཡོད་རེད་ཀུན་བརྟགས། ལག་པ་རྡུང་དུས་སོ་སོ་རྡུང་སང་དྲན་དགོས་ཡོད་མ་རེད་ཟིན། རེད་རེད། ལག་པ་རྡུང་དགོས་དྲན་དགོས་རེད་ཁོས། རེད་རེད། མགོ་ལོག་བཙལ་མཁན་ལག་པ་རེད། ལག་པ་རྡུང་དགོས་དྲན་དགོས་རེད། ངའི་ལག་པ་རེད། ངའི་ལག་པ་མགོ་ལོག་བཙལ་ལག་པ་རྡུང་བ་ན་རྡུང་མ་རེད། སོ་སོ་རྡུང་དགོས་དྲན་ཡོད་མ་རེད། གལ་སྲིད་ར་རྒན། དགོས་དྲན་ཡོད་རེད་པ། གལ་སྲིད་ར་མགོ་ལོག་ཚོ་ལག་པ་རྡུང་དུས་ངོ་ཐ་དད་པའི་གི་བསམ་བློ་ཅིག་ཡོད་ན། ཨ་ནི་བུམ་པ་རྡུང་ཡ་འདྲ་པོ་བློ་ཆགས་དགོས་ཅིག་འབྲེལ་མེད་དོན་གཞན་འདྲ་པོ་དེ་འདྲ་བསམ་བློ་གཏོང་གི་མ་རེད། ངའི་ལག་པ་རྡུང་ངའི་ལག་པ་བྱེད་སྟངས་འགྲིག་མ་སོང་རྡུང་དགོས་རེད་མ་རེད། བྱས་ཙང་ཟིན། དེ་ཁྱད་པར་ཡོད་རེད། དེ་འདྲ་ཡིན་ན་བུམ་པ་རྡུང་ཟེར་ཡ་དུག་ལོག་བསགས་དུས་ཙམ་པ་ཁྱོད་ན་གི་འདུག་ཨ། ན་གི་རེད། ག་རེ་བསགས་དུས་ཙམ་པ། མི་གཅིག་གིས་ཁྱོད་རང་གི་དུག་ལོག་བསྲེགས་སོང་ན། ཁྱོད་ན་ཚ་བཏང་གི་རེད་བ། དེ་ཁྱད་པར་ཡོད་རེད་དེ། ལག་པ་བུམ་པ་རྡུང་ལ་ལ་ཞིག་མ་རེད་བ། དེ་སྐད་ཆ་བློ་ཤུགས་ཆེ་ཆུང་ཡོད་རེད། ད་དུག་ལོག་རྒྱུད་ཀྱིས་མ་བསྡུས་པ་ལ་དེ་ཡོད་རེད་ཟིན། རེད་ཀྱི། རྒྱུད་ཀྱིས་མ་བསྡུས་པ་ལ་སོ་སོ་གི་སེམས་ཀྱི་དེ། ལགས་སོ། སེམས་ཅན་ཁོ་རང་ལ་དམིགས་པ་འགྲོ་གི་རེད། མི་རྟག་པའི་དངོས་ནི་ཁྱད་པར་རྒྱག་གི་རེད། ཨ་རེད། རེད་ལ། ཡིན་ལ། མི་རྟག་ཆོས་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་སེམས་ཅན་མི་རྟག་པའི་ཁྱད་པར་དུ་ཁྱད་ནས་འཛིན་དགོས་རེད། ཨ་རེད། རེད་ལ། མི་རྟག་པའི་ཁྱད་པར་དུ་ཅི་ཟེར་ཡ་དེ་སྟོང་པ་མི་རྟག་པ་ལ་སྙིང་རྗེ་གི་སེམས་ཅན་མི་རྟག་པ་ལ་དམིགས་མ་རེད་བ། མི་དམིགས་སོ། རེད་དང་མ་རེད། ཡིན་པ་འདོད་ལ། ཁྱོད་རང་ཚོ་ད་རེས་ན་ཚོགས་ནང་ལགས་སོ་ལགས་སོ། ད་ག་རང་ཡིན་ཟེར་གི། ལགས་སོ། ཙམ་ལ་དམིགས་པ། རེད་རེད་གི། བློ་ངོར་ཁེལ་རེད། ག་རེ་ཟེར་ན་རྟག་མི་རྟག་གང་ག་ཟེར་རེད། རྟགས་ཀྱིས་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ། རྟག་པ་དང་མི་རྟག་པ་གཉིས་ཀའི་ཁྱད་པར་དེ་བཤད་ཡོང་དུས་རྟག་པ་ཁེལ་ཡོང་དུས་རྟག་པའི་ཁྱད་པར་དེ་བཤད་ས་རག་གི་མ་རེད་བ། ཚོགས་པ་ཅིག་ཁེལ་འགྲོ་དུས་བློ་ངོ་ལ་ཞེན་ཡུལ་མེད་པ་རྟོགས་ཚུལ་དེ་རེད་མི་འདུག་བ། ཁོ་བློ་ངོ་ལ་ཁེལ་འགྲོ་གི་རེད་ཟེར་ཏེ། མི་རྟག་པ་ཕྱིར། ཁྱབ་མ་རེད། ཁྱབ་པ་མ་བྱུང་། བློ་ངོར་ཁེལ་ཟེར་དེ་དེ་འདྲ་མ་ཡིན་ཟེར་གི། དེ་འཛིན་ཡུལ་ཞེན་ཡུལ་མེད་པ་རྟོགས་ནས་ཁེལ་ཚུལ་དེ་མ་རེད་ཟེར་གི། ཞེན་ཡུལ་མེད་པ་རྟོགས་ནས་ཁེལ་ཚུལ་དེ་མ་ཡིན་ཟེར། ཁོ་རང་དཔེར་ན་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་མ་གྲུབ་པ་རྟོགས་འོང་དུས་ཙམ་པ་ལ་བདེན་འཛིན་དེ་བློ་ཡུལ་ལ་ཁེལ་འགྲོ་གི་རེད། ཞེན་ཡུལ་མེད་པ་རྟོགས་པ། ལགས་སོ། དེ་ཞེན་ཡུལ་ཁེགས་པ་དེ་རག་གི། སྒྲོ་འདོགས་མངོན་གྱུར་བ་ཁེགས་ཚུལ་དེ་རེད་གི། དགོངས་པ་རབ་གསལ་ནས་ཅི་གསུངས་ཡ། སྒྲོ་འདོགས་མངོན་གྱུར་བ་ཙམ་ཁེགས་པ་ཡིན་གྱི། སྒྲོ་འདོགས་མངོན་གྱུར་བ་ཙམ་ཁེགས་ཚུལ་དེ་ཡིན་ཟེར་གི། སྒྲོ་འདོགས་ཀྱི་ངོ་བོ་ཁེགས་ཚུལ་དེ་རེད། དཔེར་ན་ཐལ་འགྱུར་ལ། དེ་ག་རང་ཡིན། དེ་ག་རང་ཡིན་གི། ཞེན་ཡུལ་མེད་པ་རྟོགས་མ་རེད་དེ། སྒྲོ་འདོགས་མངོན་གྱུར་བ་དེ་གང་ཟག་དེའི་རྒྱུད་ལ་མེད་པ་ཆགས་འགྲོ། གང་ཟག་གི་བདག་འཛིན་མངོན་གྱུར་བ་གང་ཟག་དེའི་རྒྱུད་ལ་མེད་ན་གང་ཟག་དེ་གང་ཟག་བདག་མེད་རྟོགས་དགོས་མ་རེད་ད། ཁྱོད་དེ་ཁྱེད་རང་རྒན་གྱི་གསུང་ཡ་དེ་ཁྱོད་རང་རེད་གི་མི་འདུག་ཟེར་དུས་ཨ། རྒན་གྱི་རྟགས་ཀྱིས་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དེ་ཁེགས་འགྲོ་གི་འདུག་ཟེར། ཁྱེད་རང་གི་འཛིན་པ་ཁེགས་འགྲོ་གི་འདུག་ལབ་དེ་རེད། འཛིན་པ་ཁེགས་མ་ཁེགས་རྒན་གྱིས་བཏང་གི་མི་འདུག་ཨ། རྒན་གར་བཏང་གི་འདུག་ཞེན་ཡུལ་ཁེགས་འགྲོ་གི་འདུག་ཟེར་དེ་རེད་བ། དེ་ཁེགས་ཀྱི་ཡོད་རེད་ཁེགས་ཀྱི་ཡོད་མ་རེད། རྟགས་ཀྱིས་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དེ་ཁེགས་ཟེར་ནས་གསུངས་བཞག་འདུག་ཟེར། ཨོ་ཁེགས་ཟེར། རྟགས་ཀྱིས་རང་དབང་ཅན་གྱི་སེམས་ཅན་ཡོད་པ་དེ་བློ་ངོར་དེ་ཁེགས་ཀྱི་རེད་ཁེགས་ཀྱི་མ་རེད་ཟེར། ཁེགས་ཟེར་འགྲིག་ལོག་གི། ནང་ཆོས་ལ་མ་ཁེགས་ཟེར། ཞེན་ཡུལ་མེད་པ་མ་རྟོགས་ཟེར། དགེ་བཤེས་ལགས། ལགས་གི། ད་ད་ལྟ་དེ་རང་ཁྱེད་རང་གིས་འདོད་དོ་ཟེར་དུས་གྲུབ་མཐའ་འོག་མ་རྣམས་ཀྱིས་འདོད་ཀྱི་རེད། ད་དེ་ཡི་ཚུལ་ནི། ང་ཞེས་འཛིན་པའི་གཞི་ཡི་བདག་དེ་ཡི་ཕུང་པོའི་བྱེད་པོ་དང་ལྟ་བུ་དང་། ཕུང་པོ་རྣམས་དེའི་ཁོལ་ལྟ་བུ་འཛིན་ཏེ་ཟེར་ཏེ་འདི་ག་ཟེར་བ་རེད། རེད། དེ་ཡི་ཚུལ་ནི། ད། བྱས་ཙང་རྟགས་ཀྱིས་རང་དབང་གི་བདག་ཏུ་གྲུབ་པ་འཛིན་པ་བྱེད་དགོས། ང་ཞེས་འདི་རྟགས་ཀྱིས་རང་ག་བ་འདུག་ཡ་ནི། བྱས་ཙང་། གང་ཟག་དེ་འགྲོ་འདི་འགྲོ་སྟངས་འདུག་ཡ་ནི། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་ཨ་ནི་འཛིན་པ་ཟེར་གྱི་འདུག་དེ་ཡི་ཚུལ་ནི། མཚན་ཉིད་མི་མཐུན་པ་ང་ཞེས་འཛིན་པའི་བདག་དེ་ཡི་ཕུང་པོའི་བྱེད་པོ་དང་། ཕུང་པོ་རྣམས་དེ་ཡི་ཁོལ་ལྟ་བུ་འཛིན་ཏེ། ལགས་སོ་རིན་པོ་ཆེ། དེ་ནི་འདི་ངའི་གཟུགས་ངའི་ཚོར་བ་སོགས་འཛིན་པའི་ཕུང་པོ་རྣམས་བདག་དེ་ཡིན་ནོ་ཞེས་ང་རང་དབང་བར་འཛིན་པའི་ཕྱིར་རོ་ཟེར་མ་རེད་པས། ལགས་འོང་ལགས། གང་ཟག་ཕུང་པོ་ ངས་དབང་བར་འཛིན་པའི་ཕྱིར་རོ། ལགས་སོ་རིན་པོ་ཆེ། ངས་དབང་བར་འཛིན་པའི་ཕྱིར་རོ་ཟེར་གྱི་འདུག་ཨ། ལགས་སོ་རིན་པོ་ཆེ། འོ་འདི་ག་ཟེར་བ་ད། འདི་ལ་རྟགས་ཀྱིས་རང་དབང་ཅན་དང་འབྲེལ་བ་ཁོ་རང་མི་འདུག་ཨ། འབྲེལ་བ་ཡོད་རེད་ཀྱི། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པ་འཛིན་ཚུལ་དེ་ལ་མཚན་ཉིད་མི་མཐུན་པ་ངོ་བོ་ཐ་དད་དུ་འཛིན་ཚུལ་དང་ངོ་བོ་གཅིག་པའི་སྟེང་ནས་མཚན་ཉིད་མི་མཐུན་པ་འཛིན་ཚུལ་གཉིས་སླེབས་ཀྱི་ཡོད་རེད། ནི། འོ་བྱས་ཙང་ད་ལྟ་ཨ་ནི་མཚན་ཉིད་མི་མཐུན་པ་ངོ་བོ་ཐ་དད་ཀྱི་ཚུལ་དུ་འཛིན་ཚུལ་དེ་གང་ཟག་བདག་འཛིན་ཨ་ནི་ལྷན་སྐྱེས་ཆགས་ཀྱི་མ་རེད་ཟེར། ད་མཚན་ཉིད་མི་མཐུན་པའི་ད་ལྟ་རྐང་ལག་སོགས་ལ་ བྱས་ཙང་འདི་དབུ་མ་ཐལ་འགྱུར་བས་གྲུབ་མཐའ་འོག་མ་མ་ལྟ་ན་ད་འདི་བདག་འཛིན་ལྷན་སྐྱེས་མ་རེད་ཟེར་ལབ་རེད་བ། འདི་འཛིན་སྟངས་ག་རེ་རེད་ཟེར་དུས་ཨ་ནི་ང་ཞེས་འཛིན་པའི་གཞི་ཡི་བདག་དེ་ཕུང་པོའི་བྱེད་པོ་ལྟ་བུ་དང་། ཕུང་པོ་རྣམས་དེའི་ཁོལ་ལྟ་བུ་ཟེར་ན་རྟགས་ཀྱིས་རང་དབང་ཅན་འཛིན་མི་དགོས་པའི་ཕྱིར། ཕུང་པོ་དེ་དེ་ཡི་ཁོལ་ ད་དེ་ལ་གཉིས་ཡོད་ཀྱི། ད་དེ་ཡིན་པ་བདག་གི་དབང་འཛིན་སྟངས་དེ་རེད། ཕུང་པོ་དེ་རང་བདག་གི་ལོངས་སྤྱོད་བྱ་གྲུབ་པ་འཛིན་ཡོད་རེད། ད་ལྟ་ཨ་རིན་པོ་ཆེ་དེ་ལ་གཉིས་ཡོད་ཟེར། རྒྱབ་ཁོ་ལྟར་འཛིན་ཚུལ་དེ་ལ་ ད་ཁོ་རང་འཛིན་སྟངས་ཁྱེད་རང་ཚོ་རྟགས་གསལ་བཏང་ཡོད་དེ་འདི་འཛིན་སྟངས་ག་འདྲས་བཞག་གི་རེད་ཟེར། ལགས་སོ། ད་བདག་གི་དབང་འཛིན་ཟེར་ན་ལོངས་སྤྱོད་བྱ་འཛིན་དགོས་རེད་བ། ད་ ཕུང་པོ་དང་མཚན་ཉིད་མི་མཐུན་པའི་གི་ཨ་ནི་གཞན་དུ་འཛིན་པ་དང་ཕུང་པོ་དང་མཚན་ཉིད་མི་མཐུན་པ་ ཡ་བཏང་བཏང་དང་ཁྱེད་རང་ཚོ་བཏང་དང་། ལ། འོ་མེ་ཏོག་དམར་པོ་མ་ཡིན་པ་རྟོགས་འོང་ར་ཁོས། མེ་ཏོག་དམར་པོ་ཡིན་མ་ཡིན་པ་རྟོགས་འོང་ར། འོ། དེ་ནས་ཁྲག་ཕར་གཏོང་འགྲོ་དུས་ཁོ་ལ་སྔོན་པོ་ཡིན་པ་རྟོགས་འོང་དུས་ཁོ་ལ། མེ་ཏོག་ཡིན་པ་ཁེགས་དགོས་མི་འདུག་བ། མེ་ཏོག་ཁེགས་མ་རེད། མེ་ཏོག་དམར་པོ་ཡིན་པ་དེ་ཁེགས་འགྲོ་གི་འདུག་བ། ཁེགས་འདོད་ལ། ཧ་གོ་སོང་། དང་འོ་དེ་ཧ་གོ་སོང་ལ། ལའོ་ལའོ་ཧ་གོ་སོང་། ཁེགས་རེད་དོ་ཁེགས་གི་མ་རེད། ཁེགས་པ་འདོད་ལ། ཁེགས་རེད། ལགས་སོ། བྱས་ཙང་ད་སེམས་ཅན་མི་རྟག་པ་རྟོགས་ན་རྟགས་ཀྱིས་རང་དབང་ཅན་གྱི་སེམས་ཅན་མེད་པར་རྟོགས་ཁེགས་འགྲོ། རྟགས་ཀྱིས་རང་དབང་ཅན་གྱི་སེམས་ཅན་ཡོད་པ་བློ་ངོར་དུ་ཁེགས་འགྲོ་གི་འདུག་བ། ཁེགས་འདོད་ལ། དེ་ཕྱིར་འཐེན་བྱེད་ཀྱི་ཡོད་རེད་བ། ལགས་སོ། གཅིག་ཡ་གྱལ་ཁེགས་འགྲོ་རེད། ཚོགས་པ་ཁེགས་འགྲོ་རེད། རེད་རེད། ཚོགས་པ་ཁེགས་འགྲོ་དུས་ཙམ་ཡ་གྱལ་གྱི་ཁེགས་འགྲོ་དུས་ཚོགས་པ་དེ་ཁེགས་འགྲོ་རེད་ཟེར་མ་གཏོགས། བློ་ངོར་དུ་ཁེགས་འགྲོ་བའི་ཕྱིར། ཁེགས་འདོད་ལ། ཁེགས་ཟེར་ནས་ད་གིན་ནས་ཤོད་དེ། ལགས་སོ། བདེ་འཇགས་རྣམ་པ། ངེད་ཀྱི་དྲི་བ་གཅིག་ཕུང་པོ་དང་བདག་གཉིས་པོ་དེ། ཨ་ནི་བདག་ག་རེ་ཟེར་གི་རྣམ་ཤེས་ཡིན་ན་རྗེས་ག་རེ་ཟེར་རྗེས་ཀྱི་ཡོད་པ་འདས་པའི་འདུན་པ་སླེབས་ཀྱི་རེད། རེད། ཨ་ནི་ཕུང་པོ་ཡིན་ན་རང་གི་རྒྱུད་ཀྱི་ཕུང་པོ་མི་གཙང་བ་དེ་ཡང་གཞན་ལ་སྤྲད་ནས་གཞན་གྱི་ཕུང་པོ་འདི་ལྷ་ཡི་ལྟ་བུའི་ལུས་ཚོས་ཚེ་བླང་བ་འདས་པ་འདི་གི་འདུན་པ་དེ་ལ་བློ་ལྷན་སྐྱེས་ལ་ཡོད་རེད་ལབ་རེད་བ། འདོད་ལ། དེ་ཙམ་ཆོས་ཅན། ཁྱོད་མི་གཙང་བ་དང་བདག་གཙང་བ་འཛིན་པ་ཡིན་ན་བདག་པོ་ངོ་བོ་ཐ་དད་ལྟ་དགོས་པ་ཡིན་པར་ཐལ། འདོད་ལ། དེ་ག་ནང་བཞིན་གྱི་ཕུང་པོ་དེ་གཞན་ལ་སྤྲད་རྒྱུ་ཡོད་པ་དང་བདག་གཞན་ལ་སྤྲད་རྒྱུ་མེད་པ་དེ་དེ་འདྲ་འཛིན་པ་ཡིན་ན། བདག་པོ་ངོ་བོ་ཐ་དད་བཙལ་དགོས་པ་ཡིན་པར་ཐལ། ཅིའི་ཕྱིར། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པས། ཕྱིར་ད་ཅོ་ཅོ་མེད་ན་ཁྱོད་ཡག་པོ་ཞིག་བཤད་ད་ཡ། ད་དེ་ག་ཡེ། ཐལ་བ་སྒྲུབ་པའི་ཚུལ་དུ་རྩ་བའི་ས་བཅད་ཕྱེ་བ་ཡིན་ན་ཐལ་བ་སྒྲུབ་པའི་ཚུལ་དང་ཀུན་གཞི་སྒྲུབ་པའི་ཚུལ་གཉིས་ཀྱི་ནང་ནས་ཐལ་བ་སྒྲུབ་པའི་ཚུལ་དུ་མ་ཡོང་རོགས། འདོད་ལ། ད་ལྟ་སྐབས་དུ་ལ་ཡང་ནི་ཐལ་བ་སྒྲུབ་དུས་ཙམ་པ་ལ་ནི་ག་རེ་ཙམ་པ་ལ་ལྷག་མེད་མྱང་འདས་སྒྲུབ་པའི་རིགས་པ་ཞིག་བཀོད་བཞག་ཡོད་རེད་བ། ན་རེད་རེད། རེད་བ། རེད། ནི་ག་རེ་རེད་ཟེར་ན་ཐ་མལ་པའི་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་ཆོས་ཅན་ཟེར། རང་གཉེན་པོའི་སྟོབས་ཀྱིས་རང་གི་རྒྱུན་སྲིད་པའི་རིགས་ཡོད་དེ། གཉེན་པོའི་སྟོབས་དེ་ཡོད་པས་ཟེར། རེད་རེད། ད་མ་ཡིན་པ་ད་ད་ལྟ་ག་རེ་རེད་ཟེར་ན། ཨ་ནི་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེ་ཉིད་གཉེན་པོའི་སྟོབས་ཀྱིས་རང་གི། ཨ་ནི་རིགས་རྒྱུན་ཟད་པ་དེ་རྟོགས་དགོས་ཀྱི་ཡོད་རེད་བ། རིགས་རྒྱུན་ཟད་པ་དེ་ད་ཨ་ནི་ཐར་པ་ཆགས་བསྡད་ཡོད་རེད་ད། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་གི་རང་གི་རིགས་རྒྱུན་ཟད་པ་ཅིག་ཡོད་རེད་བ། སྟབས་ཀྱིས་ཁོའི་གི་ཨ་ནི་ད་རྒྱུན་དང་བཅས་པ་ཨ་ནི་ད་ཆད་པ་དང་ཆད་པའམ་ཟད་པ་ཨ་ནི་ཞེས་པ་གི་ཨ་ནི་ད་དེ་འདྲའི་གི་ཡོད་པ་ཅིག་ལ་རིགས་རྒྱུན་ཟད་པའི་རིགས་ཟེར་ལབ་དགོས་ད། གཉེན་པོའི་སྟོབས་ཀྱིས་རང་གི་རིགས་རྒྱུན་ཆད་པའི་རིགས་ཡོད་པས་ད། ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པ། དེ་མེད་དགག་ཡིན་དགོས་པའི་ཕྱིར། ཨོ་དེ་དགོས་ས་མ་རེད་རྒན། མེད་དགག་ཡིན་མ་རེད་བ། མ་རེད་མ་རེད། མེད་དགག་ལ་བཟུང་ནས་ཨ་ནི་སྒྲུབ་ཀྱི་ཡོད་རེད་བ། དགོས་ཚུལ་གཞན་དབང་ཞིག་བཀོད་དགོས་མ་རེད། ད་ཁ་ཐུག་བཀོད་བྱ་འགྲིག་གི་ཡོད་རེད། དེ་ བདག་མེད་དེ་ཁོ་རང་ཁ་ཐུག་བསྒྲུབ་བྱའི་ཆོས་བཟུང་ནས་སྒྲུབ་ཀྱི་ཡོད་ཙང་ནི་བདག་མེད་ཁོ་རང་མེད་དགག་ཆགས་སྡོད་ཀྱི་ཡོད་རེད་བ་རྒན། ཐར་པ་དེ་ཚོ་ཅི་དེ་ཨ་ནི་ཐར་པ་ཁོ་རང་ཐར་པ་ཡིན་ཏེ་ཅི་ཅི་ཅི་ཡིན་པའི་ཕྱིར་ལ་བཀོད་ཡ་མེད་ཨ། འགོད་ཚུལ་གཞན་གྱི་བཞག་ཚུལ་འགོ་བཞག་འགོད་ལ་འོང་ལ། དེ་ནི་དེ་ཐར་པ་སྒྲུབ་པའི་རྟགས་ཡང་དག་གི་བསྒྲུབ་བྱ་ལ་མ་ཡིན་དགག་ཆགས་དེ་ཁག་པོ་མེད་འགྲོ་བསམ་གྱི་འདུག་ལགས་སོ་རྒན། ཨ་ནི་རིགས་རྒྱུན་ཟད་པ་ཡོད་དེ་ཟེར་སྒྲུབ་ན་ཡང་མ་ཡིན་དགག་ཆགས་འགྲོ་གི་འདུག་དེ་ག་རང་རེད། རིགས་རྒྱུན་ཟད་པའི་རིགས་ཡོད་དེ་ཟེར་ན་མ་ཡིན་དགག་ཆགས་འགྲོ་གི་འདུག་རང་གི་རིགས་རྒྱུན་ཟད་པ་ཡོད། རང་རིག་འདྲ་པོ་རང་རིག་འདྲ་པོ་དང་ཨ་ནི་ཐར་པ་དེ་ཚོ་བྲིས་ཏེ་འགོད་ཚུལ་གཞན་པ་ཅིག་བཀོད་དགོས་ཀྱི་འདུག་ཨ། ག་རེ་ཞིག་ཡོད་རེད། ཨ་ནི་རྟགས་འགོད་ཚུལ་མི་འདྲ་བའི་དབང་གིས་ཡིན་ཟེར་གི། ཡོད་དེ་ཟེར་ལབ་ན་ག་རེ་རེད། རེད། རིགས་རྒྱུན་ཟད་པའི་རིགས་ཡོད་པ་དེ་རྟོགས་འདི་རེད། རིགས་རྒྱུན་ཟད་པའི་རིགས་ཡོད་པ་རྟོགས་འདི་རིགས་རྒྱུན་ཟད་པ་དེ་རྟོགས་དགོས་རེད་ལ་རེད་ངས་ལབ་ཡ་དེ། ཨོ་རིགས་རྒྱུན་ཟད་པ་དེ། རིགས་རྒྱུན་ཟད་པ་དེ་ཡོད་པ། ཡོད་པའི་ཕྱིར་རྟགས་བཀོད་པ་ནི་ཡང་ཐར་པ་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། རང་གི་རིགས་རྒྱུན་ཟད་པ་ཡོད་དེ། རེད། ཟད་པ་ཡོད་དེ་ལབ་ན་ཟད་པ་ཡོད། ད་རྟགས་དང་ཡིན་ཟེར་གྱི་ཡོད་ཆོག་ས་རེད། རྟགས་དང་རེད་དོ། ཡིན་ཟེར། རྟགས་དང་རེད་དོ། ཡིན་པར་འདོད་ལ། ཡ་དེ་ཐར་པ་སྒྲུབ་པའི་རྟགས་དང་ཡིན་པར་ཐལ། འདོད་ལ། ཐར་པ་སྒྲུབ་པའི་རྟགས་དང་ཡིན་ན། ཨོ་ཀེ། མྱུ་གུ་ཆོས་ཅན་བདེན་མེད་ཡོད་དེ་རྟེན་འབྲེལ་ཡིན་པའི་ཕྱིར་ན་བདེན་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། མྱུ་གུ་ཆོས་ཅན་བདེན་མེད་ཡོད་དེ་ཟེར་དེ་འདྲའི་ལྟར་བཀོད་མཁན་ཅིག་ཨ་ཡོད་རྒན། བཀོད་མཁན་ཡོད་རེད། ངས་བཀོད་ཀྱི་ཡོད་ཟེར་ནི། ལགས་སོ་ལགས་སོ། རྒན་དེ་འདྲའི་རང་བཀོད་ཀྱི་ཡོད་ས་མ་རེད་ད། མྱུ་གུ་ཆོས་ཅན་བདེན་མེད་ཡོད་དེ་ཟེར་རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན་ཟེར། ཡ། རྟགས་དང་མ་ཡིན་པར་ཐལ། མྱུ་གུ་ཆོས་ཅན་བདེན་མེད་ཡོད་དེ། ཨ་ནི། རྟེན་འབྲེལ་ཡིན་པའི་ཕྱིར་ཟེར་བ་རྒན། སི་སི་ད། ས་ཡི་ད། རེད་རེད་རེད། བདེན་མེད་ཡོད་པ་སྒྲུབ་པའི་རྟགས་དང་རེད་ཀྱི་རེད་དོ་དེ། རྟགས་དང་རེད། རྟགས་དང་ཡིན་པར་ཐལ། འདོད་ཟིན་ད། རྟགས་དང་ཡིན་ན་དེ་འདྲ་བོ་དེ་ཆོས་ཅན་བདེན་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། དེ་མ་རེད། བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་ཟེར་དེ་འདྲ་ཤོག་གུ་ནང་དང་བདེན་མེད་རྟོགས་ཀྱི་རེད། བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་ཟེར། མྱུ་གུ་ཆོས་ཅན་བདེན་མེད་ཡོད་དེ་རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། བདེན་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། མ་ཡིན་མ་ཡིན་མ་ཡིན། བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་པར་ཐལ། འདོད་ལ། སྐུ་མཁྱེན་སྐུ་མཁྱེན། སྐར་མ་གཅིག་སྐར་མ་གཅིག་ཡ་བདེན་མེད་སྒྲུབ་པའི་རྟགས་དང་མ་ཡིན་ཏེ། ཤོག་གུ་ནང་དང་བདེན་མེད་རྟོགས་ཡོད་ཕྱིར། ཤོག་གུ་ནང་དང་བདེན་མེད་རྟོགས་ཡོད་ཕྱིར་རྒན། ལའོ་ལའོ། དགེ་བཤེས་རྣམ་པ་ཚོ་ཨ་ད་དེ། ཐར་པ་ཡོད་པ་རྟོགས་ཟེར་ན་ཐར་པ་རྟོགས་དགོས་རེད་གསུང་གི་ཡོད་རེད་བ། ལ་ཡིན་ལ་ཡིན། ཐར་པ་ཡོད་པ་རྟོགས་ན་ཐར་པ་རྟོགས་པས་ཁྱབ་ཐལ། འདོད་ལ། འོ་ན་བདག་མེད་ཡོད་པ་རྟོགས་ན་བདག་མེད་རྟོགས་པས་ཁྱབ་ཐལ། འདོད་ལ། དེ་འོ་ན་སྟོང་ཉིད་ཡོད་པ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་ཐལ། འདོད་ལ། འདོད་ཅི་པ་རེད་ད། འོ་ན་ཆོས་དེ་ད། ཡ། རྗེས་ཐོབ་སྐབས་སུ་ཡ་སྟོང་ཉིད་ཡོད་པ་མངོན་སུམ་དུ་རྟོགས་པའི་ཡ་སློབ་པའི་རྒྱུད་ཀྱི་མངོན་སུམ་དེ་ཆོས་ཅན། ཁྱོད་ཀྱིས་དེ་གཉིས་ཅིག་ཅར་མངོན་སུམ་དུ་རྟོགས་པ་ཡིན་པར་ཐལ། མངོན་སུམ་དུ་ཡ། ཨོ་ཡ། ཅིའི་ཕྱིར། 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 རེད་རེད་ཀྱི། ཡིན་པར་ཐལ། སྟོང་ཉིད་ཡོད་པ་རྟོགས་པའི་ཕྱིར། ཁྱད་པར་མ་བྱུང་། སྟོང་ཉིད་ཡོད་པ་རྟོགས་ཟེར་ན་སྟོང་ཉིད་རྟོགས་མི་དགོས་པར་ཐལ། མ་ཆོག་འདིར་མ་རྟོགས་ན་དགོས་རེད་ཟེར། སྟོང་ཉིད་ཡོད་པ་རྟོགས་ཡས་ཆ་ཟེར་ན། ད་ཕལ་ཆེར་དེ་ལ་འདིར་མ་ཆོག་ཟེར་གྱི་དེ་ཡོང་དགོས་ས་ཐལ། མ་ཁྱབ་ཐལ། ཅིའི་ཕྱིར། ལན་རྒྱབ། ཅིའི་ཕྱིར། ཅིའི་ཕྱིར། རེད་རེད་རེད། ཐར་པ་ཡོད་པ་རྟོགས་ཟེར་ན་ཐར་པ་རྟོགས་དགོས་པ་ནང་བཞིན། སྟོང་ཉིད་ཡོད་པ་རྟོགས་ན་ཡང་སྟོང་ཉིད་རྟོགས་དགོས་པར་ཐལ། འདོད་འདོད་འདོད། དགོས་མ་རེད་དགོས་མ་རེད། མངོན་སུམ་ཆོས་ཅན། ད་ཡིན་ད་ཡིན་ཡ་རྒན་དེ་ཡིན་ད་བསྟན་འཛིན་བཟང་པོ། ལགས་སོ་ལགས་སོ་རྒན། ཁྱོད་རང་གི་དམ་བཅའ་བཞག་ཚར། ལགས་སོ་ལགས་སོ་ཡ་ཡ། ཁྱོད་རང་ཁུངས་སྐྱེལ་དགོས་མ་རེད། ལགས་སོ་ལགས་སོ་རྒན། ང་ཚོ་གང་ག་གཅིག་པ་ཡིན་པའི་སྐད་ཆ་རེད་ད་ཡ། ལགས་སོ་རྒན། མི་དགོས་མི་དགོས། མི་འདྲ་མི་འདྲ། ད་ཁྱོད་རང་ཏིས་དེ། ལགས་སོ་ལགས་སོ་རྒན། ད་ང་ཡིན་ང་ཡིན་ང་ཡིན། ལགས་སོ་རྒན། ད་ཁུངས་ཆོད་ན་མ་ཆོད་ན་ལན་རྒྱག་གིན་ད། ལགས་སོ་རྒན། ད་དེ་ཡིན་དུས་ཟེར། ལགས་སོ། ཡ་སྟོང་ཉིད་ཡོད་པ་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི། ཡ་མངོན་སུམ་དེ་ཆོས་ཅན། ཁྱོད་ཀྱིས། ཡ། དེ་གཉིས་ཅིག་ཅར་མངོན་སུམ་དུ་རྟོགས་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ག་རེ་མ་རྟོགས། སྟོང་ཉིད་མ་རྟོགས། སྟོང་ཉིད་རྟོགས་ཀྱི་ཡོད་མ་རེད་ཟེར་ཏེ། འོ་ཚ་སྟོང་ཉིད་རྟོགས་པ་དང་སྟོང་ཉིད་ཡོད་པ་རྟོགས་པའི་ཁྱབ་པ་མ་བྱུང་། འོ་ཚ་སྟོང་ཉིད་ཡོད་པ་རྟོགས་སོང་ན་སྟོང་ཉིད་རྟོགས་མི་དགོས་ཚ། ད་ལྟ་ལུགས་འདི་ལ་སྟོང་ཉིད་ཟེར་གྱི་རྟོགས་ཡོད་མ་རེད། ད་ལྟ་མདོ་སྡེ་པའི་ལུགས་བཞག་ཀྱི་རེད། སྟོང་ཉིད་རྟོགས་ཡ་ཁོ་རང་ཡོད་མ་རེད། གཅིག་པ་རེད། གཅིག་པ་རེད། སྟོང་ཉིད། སྟོང་ཉིད་འདོད་མཁན་གྱི་ཡ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ལུགས་ལ་ཡང་། ཐར་པ་ཡོད་པ་རྟོགས་ན་ཐར་པ་རྟོགས་ཆེ། ཐར་པ་རྟོགས་མ་ཁྱབ་ཚ། ཅི་ཤར་རེད། ཐལ་འགྱུར་ལུགས་ལ། ཡ་ཡ་ཡ། ཐལ་འགྱུར་ལུགས་ལ་ཆོག་མ་རེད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 ། འོ་ཆོག་མ་རེད། ཆོག་མ་རེད། ཆོག་མ་རེད། ཐལ་འགྱུར་ལུགས་ལ། ཐལ་འགྱུར་ལུགས་ལ། ཐར་པ་ལ་ས་གཅིག་པ་རེད། ལགས་སོ་གི། ད་བརྙན་པར་ཏོག་ཏོག་སྤྲད་ཚར་ཡིན་ད། ལགས་སོ་གི། ངས་བརྙན་པར་དེ་ག་སྤྲད་མ་སོང་ད། ཐེ་ཝན་ཚུར་སྤྲད་ནས་ད་ལྟ་བརྙན་པར་རག་མ་སོང་ང་ཚོ། ཡ། ཐ་མལ་པའི་སྣང་མུན་གྱི་ཕུང་པོ་ཆོས་ཅན། ལགས་གི། རང་གི་རིགས་ཀྱིས་སད་པ་ཡོད་དེ། རང་གི་རྒྱུད་རང་བཞིན་གྱི་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་རྟགས་དེ་ཆོས་ཅན། ལགས་གི། ཐར་པ་སྒྲུབ་པའི་རྟགས་དང་ཡིན་པར་ཐལ། འདོད་ལ། མྱུ་གུ་ཆོས་ཅན། བདག་མེད་ཡོད་དེ། རྟེན་འབྲེལ་ཡིན་པའི་ཕྱིར་རྟགས་དེ་ཆོས་ཅན། བདག་མེད་ཡོད་པར་སྒྲུབ་པའི་རྟགས་དང་ཡིན་པར་ཐལ། འདོད་ལ། འདོད་འདོད་འདོད་འདོད། ད་ག་རང་རེད། བདག་མེད་ཡོད་པར་སྒྲུབ་པའི་རྟགས་རེད་ལ། ངས་བདེན་མེད་སྒྲུབ་པའི་རྟགས་མ་རེད་ལ་ཡིན་པ། བདག་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། ཅིའི་ཕྱིར། བདག་མེད་སྒྲུབ་པའི་རྟགས་དང་ཡིན་པར་ཐལ། ཨོ་གི། རིགས་ཀྱིས་སད་པ་ཡོད་དེ་ལ་དེ་ག་ལོ། ཐར་པ་ཡོད་དེ། ཐར་པ་ཡོད་པར་སྒྲུབ་པའི་རྟགས་དེ་ཐར་པ་སྒྲུབ་པའི་རྟགས་དང་ཡིན་པ་གང་ཞིག་བདག་མེད་ཡོད་པར་སྒྲུབ་པའི་རྟགས་དེ་ཡང་བདག་མེད་སྒྲུབ་པའི་རྟགས་དང་ཡིན་དགོས་པ་དང་ཐར་པ་ལ་དགོས་ཀྱི་མཚུངས་པའི་ཕྱིར། རྟགས་མ་གྲུབ། མི་མཚུངས་ཏེ། བདག་མེད་ལ་དེ་འདྲའི་བཞག་དགོས་ཚུལ་གྱི་མེད་ཡོད་ཕྱིར། དགེ་རྒན་གྱི་མེད་ཡོད་ཕྱིར་ད་དེ་རེད་སོང་ཨ། འོ་དེ་རེད། བདག་མེད་ལ་དེ་འདྲ་བཞག་དགོས་དངོས་གནས་ཡོད་མ་རེད་ད་གིན། ཨ་ལ་ཡིན། ཨ་ལ་ཡིན། ད་ཁྱོད་ཀྱི་ད་གིན། བདག་མེད་དངོས་གནས་དྲང་གནས་སྒྲུབ་མཁན་ཅིག་ན་བདག་མེད་ཡོད་དེ་ཟེར་ན་རྩ་ཉིད་ནས་འགྲིག་གི་མ་རེད། བདག་མེད་ཡིན་དེ་ཁ་ཐུག་ཁོ་རང་། ལགས་སོ་གི། སྟོང་ཉིད་ཡོད་པ་ལ་མི་དགོས། བདག་མེད་ཡོད་པ་ལ་དགོས་ཟེར་བ། རེད་རེད་རེད། ཨོ། དེ་ག་རང་། བདག་མེད་ཡོད་པ་རྟོགས་སོང་ན། བདག་མེད་རྟོགས་པའི་ཁྱབ་ཐལ། འདོད་ལ། ཁྱབ་ཁྱབ་རེད། ཁྱབ་ཐལ། ཁྱབ་ཁྱབ། བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་ཆོས་ཅན། བདག་མེད་རྟོགས་ཐལ། བདག་མེད་རྟོགས་པའི་རྗེས་དཔག་ཉམས་སུ་མྱོང་རང་རིག་དེ་བདག་མེད་རྟོགས་ཐལ། ཅིའི་ཕྱིར། རྟོགས་ཐལ། བདག་མེད་ཡོད་པ་རྟོགས་ཕྱིར། རྟགས་མ་གྲུབ། བདག་མེད་ཡོད་པ་མ་རྟོགས་ན་ཟེར། མྱུ་གུ་བདེན་མེད་རྟོགས་པའི། བདག་མེད་རྟོགས་པའི་རྗེས་དཔག་ཉམས་སུ་མྱོང་རང་རིག་གི་བདག་མེད་ཡོད་པ་རྟོགས་སྟངས་ཁོ་རང་ཡོད་མ་རེད་ལ། མ་རྟོགས་ན། བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་དེ་གི་བདག་མེད་ཡོད་པ་མ་རྟོགས་ན་ཟེར། ཡ། མྱུ་གུ་བདེན་མེད་རྟོགས་པའི་གི་རྗེས་དཔག་མྱོང་བྱེད་ཀྱི་རང་རིག་དེ་གི་བདེན་མེད་ཡོད་པ་མ་རྟོགས་ཐལ། འདོད་ལ། མ་རྟོགས་ན་ཟེར། བདེན་མེད་ཡོད་པ་དེ་ཆོས་ཅན། མངོན་གྱུར་མ་ཡིན་པར་ཐལ། ག་རེ་མ་ཡིན་པར་ཐལ། མངོན་གྱུར་མ་ཡིན་པར་ཐལ་ཟེར། མངོན་གྱུར་མ་ཡིན་པར་ཐལ། ཅིའི་ཕྱིར། མངོན་གྱུར་ཡིན་ན་མངོན་སུམ་གྱིས་རྟོགས་ངེས་དེ་ཞོག་ག་འདྲ་ས། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་མར་རྟོགས་པ་དེའི་ཚེ། མངོན་སུམ་རྟོགས་པ་ཅིག་ཡོད་ཐལ། དེ་མ་གཏོགས་དགོས་མ་རེད་ད་ཁྱོད། ག་འདྲ་ས། སྟོང་ཉིད་ཡོད་པ་དེ། བདག་མེད་ཡོད་པ་དེ། ཡོད་རེད། བདག་མེད་རྟོགས་ཚར་མཁན་གྱི་གང་ཟག་གི་རྒྱུད་ཅིག་གིས་ཨ་ནི་བདག་མེད་ཡོད་པ་རྟོགས་པའི་མངོན་སུམ་དེ་ཆོས་ཅན། ཡིད་ཀྱི་མངོན་སུམ་དེ་ཆོས་ཅན། བདག་མེད་རྟོགས་པའི་རྗེས་དཔག་བརྗོད་དོན་གྱི་གང་ཟག་གི་རྒྱུད་ཀྱི་བདག་མེད་ཡོད་པ་རྟོགས་པའི་གི་ཨ་ནི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། དེ་བཞག་དེ་རེད་ཟེར་ངས་ཆོས་ཅན། འདོད། ཞོག་ལ་ད། ཡོད། ཡིད་ཀྱི་མངོན་སུམ། ཡིད་ཀྱི་མངོན་སུམ། བདག་མེད་རྟོགས་པའི་རྗེས་དཔག་བརྗོད་དོན་གྱི་གང་ཟག་གི་རྒྱུད་ཀྱི་བདག་མེད་ཡོད་པ་རྟོགས་པའི་ཡིད་ཀྱི་མངོན་སུམ་ཆོས་ཅན། འདི་རེད། ད་ག་རེ་ཡོད་རེད། རང་རིག་མ་རེད་བ། རང་རིག་མ་རེད། ཡིད་ཀྱི་མངོན་སུམ་ག་རེ། ཡིད་ཀྱི་མངོན་སུམ། བདག་མེད་ཡོད་པ་རྟོགས་པའི་ཡིད་ཀྱི་མངོན་སུམ་དེ་རེད། དེ་ཡིན་ངེས་དེ་ག་རེ། རྣལ་འབྱོར་མངོན་སུམ་མ་རེད་བ། རྣལ་འབྱོར་མངོན་སུམ་མ་རེད། ཡིན་ངེས་རེད་ད། ད་ཡི་ག་རེ་ཡིན་ངེས་རེད་ལབ་ན་ག་ལབ་རེད། ཡིན་ངེས་ལ་ཁྲ་ཁྲ་དང་ཀ་ཀ་མ་མ་ཅིག་བཤད་ཡ་མེད་ཨ་རྒན། ད་ཨ་ལེ་ཉ་ཉ། ཡིད་ཀྱི་མངོན་སུམ་རེད་དེ། ད་ལས་སླ་པོ་རེད་ཁྱེད་རང་། ལགས་སོ་རྒན། ཡ། བདག་མེད་ཡོད་པ། བདག་མེད་རྟོགས་པའི་རྗེས་དཔག་མྱོང་བྱེད་ཀྱི་རང་རིག་ལྟ་བུ་དེ་གིས་ཟེར། ཡ། བདག་མེད་ཚད་མས་དམིགས་པ་མ་རྟོགས་ཐལ། བདག་མེད་རྟོགས་མ་རེད། བདག་མེད་ཚད་མས་མ་རྟོགས་ཐལ་ལ་ཡིན། འདོད་འདོད་འདོད་འདོད། མ་རྟོགས་ན་དེ་རྟོགས་པ་ཡིན་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་ཀྱིས་མཛད་པའི། རྩ་ཤེ་ཊཱིཀ་ཆེན་རིགས་པའི་རྒྱ་མཚོ་ལས། ལགས་སོ་རྒན། ད་ད་གིན་དྲང་ངེས་ལེགས་བཤད་སྙིང་པོ་ཡོད་ས་ཡིན་པ། དྲང་ངེས་ལེགས་བཤད་སྙིང་པོ་ད་སྔོན་མ་ནས་དེ་འདྲ་འདྲ་ཅིག་ལབ་འདུག་ར། ངས་དེ་འདྲ་ལབ་འདུག་ར་ད་གིན། ལགས་སོ། རེད་བ། ག་རེ་ཟ། ག་རེ་ཟ། རང་བཞིན་མེད་པ་མངོན། རང་བཞིན་མེད་པ་ཀུན་གཞི་ཡིན་པས་ཟེར། ཡོད་པ་རང་བཞིན་མེད་པ་ཡོད་པ་མངོན་གྱུར་རོ། དེ་ཚད་མས་དམིགས་པ་ལ་རང་བཞིན་མེད་པ་ཡོད་པ་ནི་མངོན་གྱུར་གོ། རང་བཞིན་མེད་པ་ཚད་མས་དམིགས་པ། དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས་ཤུགས་ལ་གྲུབ་པ་གཞི་ལ། ཀི་ཤི་ད། རེད་བ། རང་རིག་འདས་པ་རྣམས་ཀྱིས། རང་བཞིན་མེད་པ་ཚད་མས་དམིགས་པ། བདག་མེད་ཚད་མས་དམིགས་པ་དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས། རྒན། དེ་རེད་ད་ཧ་གོ་སོང་། ད་ཞྭ་མོ་གོན་ཡིན་ད་རྒན། ཡ། རང་བཞིན་མེད་པ་ཚད་མས་དམིགས་པ་དེས། དམིགས་བྱེད་མྱོང་བྱེད་ཀྱི་རང་རིག་གིས་ཤུགས་ལ་གྲུབ་པ་ཡིན་པར་ཐལ། འདོད། ཚ། ཤུགས་ལ་གྲུབ་ན་ཤུགས་ལ་རྟོགས་དགོས་མ་རེད། ཡ། ད་དེ་འདྲ་ཡིད་ཀྱི་མངོན་སུམ་དེ་ཆོས་ཅན། ལགས་སོ། ད་གིན་ལབ་ཚར་སོང་ཨ། ཡོད་ཡོད། དེ་འདྲ་ཡི་སོ་སོ་སྐྱེ་བོ་ཅིག་བདག་མེད་ཡོད་པ་རྟོགས་པའི་ཡིད་ཀྱི་མངོན་སུམ་དེ་ཆོས་ཅན། བདག་མེད་རྟོགས་པར་ཐལ། ཅིའི་ཕྱིར། བདག་མེད་ཡོད་པ་རྟོགས་པའི་ཕྱིར། བདག་མེད་རྟོགས། བདག་མེད་རྟོགས། ཨོ་ཡ། སོ་སོ་སྐྱེ་བོ་ཅིག་ལ་བདག་མེད་མངོན་སུམ་རྟོགས་པའི་བློ་ཅིག་ཡོད་པར་ཐལ། འདོད་འདོད་འདོད་འདོད། ཡ། བདག་མེད་ཆོས་ཅན། ཡ། ཀུན་འབྱུང་མ་ཡིན་པར་ཐལ། ཅིའི་ཕྱིར། ཁྱོད་མངོན་སུམ་རྟོགས། རྟོགས་པའི་སོ་སོ་སྐྱེ་བོ་ཡོད་པའི་ཕྱིར། ཁྱབ་པ་མ་བྱུང་། མཐོང་སྤང་མངོན་སུམ་རྟོགས་མ་རེད་ཟེར་མ་གཏོགས། མི་རྟག་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ། འདོད་ལ། ཡོད་དེ་ཡོད། མི་རྟག་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་པར་ཐལ། འདོད་ལ། དེ་ནས་མངོན་སུམ་རེ་ཞིག་གནས་འགྱུར་མངོན་སུམ་ཡིན་པར་ཐལ། ཅིའི་ཕྱིར། ཕ་རྒྱུད་མཁྱེན་པ་མ་ཡིན་པའི་ཕྱིར། འཕགས་པའི་ཆོས་ཅན། ཕ་རྒྱུད་མཁྱེན་པ་མ་ཡིན་པའི་ཕྱིར། གནས་འགྱུར་མངོན་སུམ་ནི་ཕ་རྒྱུད་མཁྱེན་པ་ཡིན་དགོས་རེད་བ། བདག་མེད་མངོན་སུམ་རྟོགས་མཁན་ལ་འཕགས་པ་ཡིན་པས་མ་ཁྱབ་པར་ཐལ། འདོད་ལ། ལུང་དྲངས་ལུང་དྲངས། འདོད་ལ། དཔེ་ཅན་ལུང་དྲངས་དཔེ་ཅན་ལུང་དྲངས། དེ་མེད་པ་ཡིན་པར་ཐལ་ཡིན་པར་ཐལ། མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ད་མ་གྲུབ། མ་མོ་སྐད་ཅིག་ཐ་མ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཀྱང་། མ་མོ་མངོན་སུམ་དུ་རྟོགས་པའི་མ་མོ་མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་མེད་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། ཐོག་མ། མ་མོ་སྐད་ཅིག་ཐ་མ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཀྱང་། ལགས་སོ་ལགས་སོ། རེད་བ། མ་མོ་སྐད་ཅིག་ཐ་མ་མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཀྱང་། ལགས་སོ་ལགས་སོ། མ་མོ་མི་རྟག་པ་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་མེད་པའི་ཕྱིར་རོ། ཐོག་མ། འོ་དེ་ཡིན་གྱི། ད་ཅི་རེད་ཚར་སོང་ཨ། ད་ར་ང་ལ་ལུང་ཡོད་རེད་ད་གི། ཕྱི་མི་རྟག་པ་ཙམ་མངོན་སུམ་དུ་རྟོགས་པ་ལ་འཕགས་པ་ཡིན་མི་དགོས་སོ་ཟེར་ནས་ཡོད་རེད། བདེན་བཞི་མི་རྟག་ཕྱི་རོལ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཞིག་ཡོད་ཚ། ལབ་ད། འགོག་བདེན་ཡོད་མ་རེད། ག་འདྲ་ས། རྟོགས་པའི་སོ་སོ་སྐྱེ་བོ་ཅིག་ཡོད་ཚ། ཅི་ཕྱིར། བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད། མེད་དེ། ད་ལ། འགོག་བདེན་ཡོད་མ་རེད། ཡོད་ད་ག་རེ་མེད། ཡོད་འདོད་ཡོད་འདོད། འདོད་ལ་འདོད། ག་རེ་མེད་ལོ། ཡོད་ཟེར་ཡོད་ཟེར། མངོན་སུམ་རྟོགས་པའི་གང་ཟག་ནི་འགོག་བདེན་ཐོབ་པའི་ཕྱིར། བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ཟེར་ཡིན། དེ་ཧ་ཅང་མི་འདུག་ཨ་དེ། ད་ནང་གི་སྟེ་ལས་ཚར་སོང་ཨ་མེད། ལགས་སོ། ད་ཁྱོད་དེ་རྦད་དེ་ཡ་མེད་ཞིབ་འགྲོ་སོང་ད། དེ་ཡ་མེད་ཅིག་མ་རེད་ད་གིན། སངས་རྒྱས་འཕགས་པའི་རྒྱུད་ཀྱི་འགོག་བདེན་མངོན་སུམ། དེ་ལས་ཡ་མེད་ཚ་དེ་འདྲ་ཡོད་རྒྱུ་ཡོད་རེད་ད། དེ་ལས་ཡ་མེད་ཚ་ད་ཁྱོད་རང་གི་རྒྱབ་ལོག་ཏུ་བ་བཞག་ན་མ་གཏོགས་མི་འདུག་ཁྱོད་རང་ངོས་ནས་ཡོད་རེད། ཁྱོད་རང་མདུན་ལ་ཡོད་རེད། ཡ་ཡིན་ད་ཡིན་ད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་འགོག་བདེན་མངོན་སུམ་དུ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད། ཅི་ཕྱིར་འགོག་བདེན་མངོན་སུམ་ཡོད་པའི་ཕྱིར་མ་ཁྱབ། ཨོ་དེ་ད། དེ་ལས་ཡ་མེད་ཚ་དེ་ད་ག་ར་དོན་སོང་། དེ་ཡིན་ན་སྣང་མཆེད་བསྟན་དགོས། སྣང་མཆེད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད། སྣང་མཆེད་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད་ཅིའི་ཕྱིར། སྣང་མཆེད་ཡོད་པ་རྟོགས་པའི་སོ་སོ་སྐྱེ་བོ་ཡོད་ད། སྣང་མཆེད་ཡ། སྣང་མཆེད་ཡོད་པ་མངོན་སུམ་རྟོགས་པའི་གི་སོ་སོ་སྐྱེ་བོ་མི་འདུག་མེད་འདོད་འདོད། ཡོད་ད། སྣང་མཆེད་རྟོགས་པའི་རྗེས་དཔག་རྗེས་སུ་སྐྱེ་བའི་སོ་སོ་དེའི་ཕྱིར་སོ་སོ་སྐྱེ་བོ་དེ་གིས་སྣང་མཆེད་ཡོད་པ་མངོན་སུམ་གྱིས་རྟོགས་པ་ཡོད་པའི་ཕྱིར། ད་མ་གྲུབ། མེད། སྣང་མཆེད་ཡོད་པ་ཞིག་མངོན་གྱུར་མ་ཡིན་པར་ཐལ། འདོད་འདོད་འདོད་འདོད། ད་དེ་ལ་ད། སྣང་མཆེད་ཡོད་པ་དེ། འདོད་འདོད་ལ་རེད་ད། འདོད་ལ་ད་དེ་ད། འདོད་ལ་ད་བཅུ་པའི་ལ་ད་ལ། འདོད་ཟེར་ཡ་གི། ཨ་ཡ། ཨ་ནི་འགོག་བདེན་ཡོད་པ་ཞིག་མངོན་གྱུར་མ་ཡིན་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། མཚུངས་མི་འདུག་ཨ། ག་རེ་བྱས་རེད། འོ་དེ་རེད། ད་སྣང་མཆེད་རྟོགས་འོང་དུས་ཙམ་པ་ལ་དགའ་བྱེད་ཀྱིས་རྟོགས་དགོས་རེད་ད་གིན། སྣང་མཆེད་སེམས་ཅན་སོགས་ཁྱོད་ཀྱིས་རྟོགས་དགོས་རེད། སྣང་མཆེད་རྟོགས་འོང་དུས་ཙམ་པ་ལ་ཨ་ནི་སྟོང་ཉིད་དེ་ཚིག་སྣང་མཆེད་ཀྱི་ནང་ལོགས་མང་པོ་ཅིག་གྲོལ་ཡ་ཡོད་ར། འགོག་བདེན་དེ་འདྲ་གྲོལ་དགོས་མ་རེད་བ། རྣམ་མཁྱེན་ཡོད་པ་ཆོས་ཅན། ཁྱོད་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ་ད། སྣང་མཆེད་ཡོད་པ་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ་ད། ཨོ་ཡ། དེ་ཆགས་ཀྱི་རེད་བ། རྣམ་མཁྱེན་མི་རྟག་པ་ཆོས་ཅན། ཁྱོད་རྟོགས་ན་རྣམ་མཁྱེན་རྟོགས་པས་ཁྱབ། མ་ཁྱབ། སྣང་མཆེད་མི་རྟག་པ་མངོན་སུམ་རྟོགས་པའི་གི་བྱང་སེམས་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་ཆོས་ཅན། ཨོ་དེ་རེད། མ་ཁྱབ་ལ་དེ་རེད། ད་དེ་ཚར་ར་ད། རྣམ་མཁྱེན་ཡོད་པ་རྟོགས་པའི་འཕགས་པའི་རྒྱུད་ཀྱི་བློ་དེ་དེ་བཞིན། ཆོས་ཅན་ཕྱི་མ་དེ་མངོན་སུམ་དུ་གཞི་གྲུབ་མ་རེད། སྣང་མཆེད་ཡོད་པ་མངོན་སུམ་རྟོགས་མཁན་གྱི་ཨ་ནི་སེམས་ཅན་ཅིག་ཡོད་མི་འདུག་སོ་སོ་སྐྱེ་བོ་དེ་ཆོས་ཅན། ཨའོ། སྣང་མཆེད་མི་རྟག་པ་ཡོད་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་དེ་ཆོས་ཅན། སྣང་མཆེད་མ་རྟོགས་པར་ཐལ། འདོད་ལ། མངོན་སུམ་དེ་གས། སྣང་མཆེད་མི་རྟག་པ་རྟོགས་པའི་ཕྱིར། མ་ཁྱབ་པ་མ་བྱུང་། སྣང་མཆེད་མི་རྟག་པ་རྟོགས་ན་སྣང་མཆེད་རྟོགས་པས་མ་ཁྱབ་པར་ཐལ། ག་ཆར་གྱི། ཡོད་ར་དེ། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་རྣལ་འབྱོར་མངོན་སུམ་དེ་གིས་མ་ངེས་པའི་ཕྱིར། གཅིག་པ་སྣང་མཆེད་ཡོད་པ་རྟོགས་ན་སྣང་མཆེད་རྟོགས་མི་དགོས་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། མཚུངས་པ་ད་མ་གྲུབ། སྣང་མཆེད་མི་རྟག་པ་ཟེར་ན་སྦྱོར་བ་འགྲོ་ཡི་ཆ་ཞིག་རྟོགས་ན་འགྲིག་ཡོད། སྣང་མཆེད་ཡོད་པ་རྟོགས་ཟེར་དུས་ཕར་ཕྱོགས་ནས་སྣང་མཆེད་འདུག་སོ་སོ་དྲན་དགོས་ཤིང་། ད་མ་གྲུབ། མཚུངས་པ་མ་ད་མ་གྲུབ། སྣང་མཆེད་མི་རྟག་པ་རྟོགས་ཚུལ་དེ་སྣང་མཆེད་ཁོ་རང་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་ཚུལ་དུ་རྟོགས་ཡ་རེད་མ་གཏོགས་ཡོད་ལུགས་ཡོད་སྟངས་དུ་རྟོགས་གི་མ་རེད་བ། ར་མ་རེད། སྣང་མཆེད་ཡོད་པ་རྟོགས་པ་དེ་སྣང་མཆེད་མ་རྟོགས་རང་དེ་ག་རེ་ཟེར་ན་སྣང་མཆེད་ཡོད་ལུགས་ཡོད་སྟངས་དུ་རྟོགས་དགོས་ཚུལ་སྣང་མཆེད་རྟོགས་གི་རེད་བ། སྣང་མཆེད་འདུག་སོ་སོ་སྣང་མཆེད་བློ་ཆགས་དགོས་རེད་བ། སྣང་མཆེད་མི་རྟག་པ་དང་སྣང་མཆེད་འགྱུར་བ་འགྲོ་ཡི་ཆ་ཞིག་རྟོགས་ན་འགྲིག་ཕྱིར། བྱས་ཙང་། སྣང་མཆེད་ཡོད་པ་རྟོགས་པ་ལ་ཟེར་སྣང་མཆེད་རྟོགས་དགོས་རེད་ཟེར། ག་རེ་ཟེར་ན་ཡོད་ལུགས་ཡོད་སྟངས་དུ་རྟོགས་དགོས་རེད་བ་ཟེར། འགྱུར་བ་འགྲོ་ཡ་ན་རྟོགས་ན་འགྲིག་གི་འདུག་ཟེར། སྣང་མཆེད་མི་རྟག་པ་རྟོགས་ལ། སྣང་མཆེད་ཡོད་པ་མ་རྟོགས་མཁན་ཅིག་ཡོད་ཐལ། སྣང་མཆེད་མི་རྟག་པ་རྟོགས་ལ་སྣང་མཆེད་ཡོད་པ་མ་རྟོགས་མཁན་ཅིག་ཡོད་ཐལ། འདོད་འདོད་འདོད། བྱང་སེམས་འཕགས་པའི་ཆོས་ཅན། ཡོད་ཡོད་ཡོད། སྣང་མཆེད་མི་རྟག་པ་རྟོགས་ལ་ད་ནི་སྣང་མཆེད་ཡོད་པ་ཁྱོན་ནས་མ་རྟོགས་མཁན་ཅིག་ཡོད་ཐལ། ཡོད། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྣལ་འབྱོར་མངོན་སུམ་ཆོས་ཅན། སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣལ་འབྱོར་མངོན་སུམ་ཆོས་ཅན། ད་གིན་རིགས་པ་གང་ཡར་འགྲོ་གི་ཡིན་ད། ལགས་སོ། ད་གིན་རིགས་པ་ཁྱོད་རང་ནང་གི་ཅི་ལས་བཙལ་སོང་ཨ། ལགས་སོ་རྒན། ད་སྙིང་ལ། དེ་དངོས་གནས་འདྲ་པོ་འདྲ་ཅིག་རེད་འདུག་རྣམ་སྨིན་གྱི་ཕུང་པོ། ལ་ཁ་བོ་རེད་ཅིག་འདུག་རིགས་ཡོད་པ་རྟོགས་ན། རང་གི་རིགས་རྒྱུན་ཟད་པ་རྟོགས་དགོས་རེད། རྟོགས་དགོས་རྒྱུ་མཚན་ག་རེ་ཟེར་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པ་དེ་གི་འཛིན་སྟངས་ཀྱི་ཡུལ་ནང་ལོགས་ལ་ཡ་ང་ད་ཅི་དང་ངེས་ཀྱི་དང་འགྲིག་སོང་། རེད་རེད། འོ་དེ་ཡོད་རེད་ཟེར་ལབ་རེད་བ། རེད་རེད་རེད་རེད། ཁོ་བ། རེད་རེད། ཡ་དེ་ཡིན་ན་ཡང་ཡིན་པ་འདོད་ལ། ཡ་རང་གི་རིགས་རྒྱུན་ཟད་ཐ་མལ་པའི་རྣམ་སྨིན་ཕུང་པོ་རང་གི་རིགས་རྒྱུན་ཟད་པའི་རིགས་ཡོད་པ་རྟོགས་སོང་ན། ཐ་མལ་པའི་རྣམ་སྨིན་ཕུང་པོ་དེ་རང་གི་རིགས་རྒྱུན་ཟད་པ་རྟོགས་པའི་ཆ་ཚང་། འདོད་ལ། ཆ་ན་ཐ་མལ་པའི་རྣམ་སྨིན་ཕུང་པོ་གི་སྟེང་དུ། ཡང་སྐྱེས་པ་དང་མི་འདྲ་ཐ་མལ་ཁྱོད་རང་སྐྱེས་པ་དང་། ཅི་དང་འདྲ་སོང་།